རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཙན་བྱོལ་བོད་མིའི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་གིས་ཐད་ཀར་འོས་འདེམས་གནང་པའི་འགོ་ཁྲིད་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཆགས་ཀྱི་ཡོད་པ་དང་། ཁོང་རྣམ་པའི་ལས་ཡུན་འདི་ལོ་5་ཡིན་པ་རེད། རྣམ་པ་ཚོ་ཚང་མ་ལོགས་ཀྱིས་ཁོང་རྣམ་པ་ཚོ་ལོ་རེ་རེའི་ནང་ལོགས་ལ་ཡ་གྲོས་ཚོགས་ཚོགས་དུས་གཉིས་རེ་ཚོགས་ཀྱི་ཡོད་པ་འདི་མཁྱེན་གྱི་ཡོད་ཤག་རེད། སྤྱི་འཐུས་རྣམ་པ་ཚོ་ལ་མཚོན་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་ཙམ་མ་ཡིན་པ། ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་ས་བགོས་ཀྱི་ཐོག་ནས་བོད་མི་གནས་ཡུལ་གྱི་ས་གནས་ཁག་ལ་ཡ་འཚམས་གཟིགས་ཕེབས་ཡ་རེད། ད་ག་ནང་བཞིན་རྒྱ་གར་གཙོས་པའི་ཕྱིའི་རྒྱལ་ཁབ་ཁག་ལ་ཞུ་གཏུག་གནང་ཡ། ཨ་ནི་རྒྱུན་དུ་སྤྱི་འཐུས་རྒྱུན་ལས་ཀྱི་ཕྱག་ལས་སོགས་མི་ཉུང་བ་ཅིག་གནང་གི་ཡོད་པ་རེད། སོང་ཙང་ད་རེས་ཉེ་ཆར་འདི་ག་རླུང་འཕྲིན་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཅིག་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེ་ནང་ལོགས་ལ་ཡ་རྒྱ་གར་གྱི་གནད་ཡོད་འགོ་ཁྲིད་ཚོ་ལ་ཡ་བོད་དོན་ཞུ་སྐུལ་གནང་བཞིན་པའི་སྐབས་ལ་ཡ་ང་ཚོས་ལས་རིམ་ཅིག་རྒྱང་སྲིང་ཞུས་ཡོད། དེ་རིང་ང་ཡོད་ས་འདི་རྒྱ་གར་བྱང་ཤར་དི་མ་པུར་ས་གནས་ལ་རེད། ས་གནས་འདི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་རྣམ་པ་གཉིས་དེ་ས་གནས་ལ་བོད་མི་ཐུག་འཕྲད་རེད། ད་ག་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དང་དེ་འབྲེལ་གྱི་ཐོག་ལ་ཡ་གསུང་བཤད་གནང་ག་ཕེབས་ཤག་འདི་དང་བསྟུན་བྱས་དེ་རིང་ང་ཚོ་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་དང་ལྷན་དུ་ས་གནས་འདིའི་ནང་ལོགས་ཀྱི་ཉི་མ་གཅིག་གི་ལས་དོན་ང་ཚོ་རྒྱུས་ལོན་ཞུ་གི་ཡིན། ཨ་ནི་སྤྱི་འཐུས་རྣམ་པ་གཉིས་སྤྱི་ཟླ་11་གི་ཚེས་25་ནས་བྱས་བྱས་རྒྱ་གར་བྱང་ཤར་གྱི་ས་གནས་རྟ་དབང་རེད། ད་ག་ནང་བཞིན་ཤི་ལོང་དང་ཏེས་པུར་ས་གནས་མི་ཉུང་བ་ཅིག་ལ་ཕེབས་གྲུབ་བྱས། ཨ་ནི་ད་ལྟ་དེ་དི་མ་པུར་ནང་ལོགས་ལ་འབྱོར་ཚར་ཚར་རེད། ཨ་ནི་ད་ལྟ་ང་ཚོ་ཡར་ཐད་ཀར་ཕྱིན་བྱས། ཨ་ནི་ད་ལྟ་ཕ་གིའི་ས་གནས་ལ་འཚམས་གཟིགས་ག་འདྲས་བྱུང་ཡོད་མེད་འདིའི་སྐོར་ལ་ཡ་ཨ་ནི་ང་ཚོ་ཐོག་མར་འདི་ནས་མར་འགོ་འཛུགས་ཀྱི་ཡིན། ཇི་ལྟར་བུ་དུ་ལ་ཕ་ནས་ཕར་ག་འདྲས་བྱུང་སོང་། ད་ད་ལྟ་དི་མ་པུར་ལ་འབྱོར་ཚར་ཚར་རེད། ད་སྤྱིར་བཏང་ཁ་སང་ང་ཚོ་ཐོག་མ་ཤི་ལོང་ནས་འགོ་ཚུགས་བྱས། ཨ་ནི་ཤི་ལོང་གི་གཞུག་གུ་ལ་དེ་ནས་བསྟན་འཛིན་སྒང་ལ་ཕྱིན། བསྟན་འཛིན་སྒང་ནས་ཨ་ནི་འབམ་སྡེ་ལ་ཕྱིན། འབམ་སྡེ་ལ་གི་གཞུག་གུ་ལ་རྟ་དབང་ལ་ཕྱིན། ཨ་ནི་རྟ་དབང་ནས་དུས་སུ་དེ་རིང་འདི་ལ་སླེབས་བསྡད་ཀྱི་གནས་སྟངས་ཆགས་བསྡད་ཡོད། མི་མང་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ད་སྤྱི་འཐུས་ཟེར་དུས་ཙམ་པ་ལ་ལོ་གཅིག་ལ་གྲོས་ཚོགས་ཐེངས་པ་གཉིས་ཚོགས་ཡས་ཙམ་མ་ཡིན་པ། ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཞུ་གཏུག་གི་ལས་འགུལ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་ཁག་ལ་བོད་པ་ཐུག་འཕྲད་གནང་ག་ཕེབས་ཀྱི་ཡོད་རེད། ཕུ་ཐུ་ལགས་ད་ལྟ་རྣམ་པ་ཚོ་ཕེབས་དེ་བོད་པ་ཐུག་འཕྲད་གཙོ་བོ་དེ་རེད་འདུག་ར། རེད་ལ། ད་སྤྱིར་བཏང་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡར་ལ་ཐོག་མ་ཨ་ནི་སྤྱི་འཐུས་འཁོད་ཚར་བའི་གཞུག་གུ་ལ་དེ་ནས་ས་གནས་ཁག་ལ་འཚམས་འདྲི་དང་མཉམ་དུ་ཨ་ནི་ས་གནས་ཀྱི་གནད་དོན་རྟོག་ཞིབ་བྱེད་ཡག་གི་དེ་འདྲའི་གི་ལས་རིམ་ཅིག་ཡོད་རེད། ཨ་ནི་གཉིས་པ་དེ་ག་འདྲ་རེད་ཟེར་ན། ས་བགོས་ཕྱོགས་བསྐྱོད་ཟེར་གོ། ས་བགོས་ཕྱོགས་བསྐྱོད་དེ་སྤྱི་འཐུས་ལས་ཡུན་གཅིག་གི་ནང་ལོགས་ལ་ཐེངས་མ་བཞི་ཆགས་བསྡད་ཡོད་རེད། དེ་ཡང་ལོ་4་གི་ནང་ཚུད་ལ་ཚར་དགོས་ཡོད་རེད། གང་ཡིན་ཟེར་ན་ད་ལོ་མཐའ་མ་དེ་ཨ་ནི་ཅིག་འོས་བསྡུ་དང་ཉེ་བ་སོང་ཙང་ལོ་4་གི་ནང་ལོགས་ལ་ས་བགོས་ཕྱོགས་བསྐྱོད་དེ་ཚར་དགོས་ཡོད་རེད། ཨ་ནི་ད་ད་ལན་ང་དང་ངའི་ཕྱག་རོགས་ངའི་སྤྱི་འཐུས་ངེད་གཉིས་དེ་ལ་བཅར་བ་དེ་དུས་སུ་ས་བགོས་ཕྱོགས་བསྐྱོད་ཆགས་བསྡད་ཡོད་རེད། ཕྱོགས་བསྐྱོད་དེ་བགོ་བཤའ་འདྲ་བོ་ག་འདྲས་རྒྱབ་དགོས་རེད། སོ་སོ་སོ་ཡང་སྤྱི་འཐུས་རྣམ་པ་ཚོ་ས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 ་ཆ་བདམས་ཡ་ཡོད་རེད། ཡང་ཚོགས་གཙོ་ཚོགས་གཞོན་གྱིས་ཐག་གཅོད་ནས་བགོ་བཤའ་རྒྱབ་གནང་དགོས་རེད། ད་དེ་ས་གནས་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་དུས་སུ་གཏན་འབེབས་བྱས། ཨ་ནི་སྤྱི་འཐུས་གཉིས་རེ་གཉིས་རེ་དུས་སུ་ད་རྒྱ་གར་དང་རྒྱ་བལ་འབྲུག་གསུམ་ཟེར་དགོས་རེད། ད་གཙོ་བོ་རྒྱ་གར་དང་ཨ་ནི་དེ་ག་ནང་བཞིན་གྱི་བལ་ཡུལ་དུས་སུ་དེ་འདྲའི་བགོ་བཤའ་བརྒྱབ་ནས་ད་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་དུས་སུ་གཏན་འབེབས་བྱས་ནས་དེ་འདྲའི་འགྲོ་བསྡད་ཡོད་རེད། ཕུ་ཐུ་ལགས་ད་སྤྱིར་བཏང་འདི་སྔོན་ལ་ད་ལྟ་རྒྱ་གར་བྱང་ཤར་ཁུལ་ལ་ཕེབས་ཅིག་ཕེབས་སོང་། སྤྱིར་བཏང་ད་ལྟ་ས་ཆ་དེ་ཚོ་ལོགས་ཀ་ལོགས་ཀ་འདྲ་ཆགས་ཀྱི་འདུག་ཡིན་ནའི་ཡང་ཆགས་ས་འདི་རྒྱ་གར་བྱང་ཤར་ཁུལ་ལ་གཅིག་མཚུངས་འདྲ་ཅིག་རེད་བ། ཨ་ནི་ཡང་སྐབས་དེ་དུས་ཀྱི་གནས་སྟངས་དང་ད་ལྟ་ཕེབས་སའི་ས་ཆ་དང་དེ་ཚོའི་གི་ཅིག་མི་མང་གི་བདེ་སྡུག་རེད། ཡང་ཕ་གིའི་ས་གནས་ཀྱི་གནས་སྟངས་དང་དེ་ཚོའི་ཐོག་ལ་གཟིགས་ཚུལ་རུ་ག་འདྲ་བྱུང་སོང་། དེ་སྔོན་ལ་ང་བཅར་ས་དེ་གཙོ་བོ་མེའོ་དང་ཀྲུའུ་ཀྲིང་དང་ཨིན་དྲ་ན་ག་ས་གནས་དེ་ཚོ་ཆགས་བསྡད་ཡོད་རེད། ད་ད་ལན་བཅར་ས་དེ་ཡང་ས་གནས་ལོགས་ཀ་ཆགས་བསྡད་ཡོད་རེད། སྤྱིར་བཏང་རྒྱ་གར་བྱང་ཤར་ཁུལ་ཡིན་པ་གང་ཞིག་ལ་ནི་ས་གནས་ལོགས་ཀ་ཆགས་བསྡད་ཡོད་རེད། ཡིན་ན་ད་ཁྱད་པར་གཙོ་བོ་འདྲ་བོ་ཅིག་ད་ད་ལན་བཅར་ས་གི་ས་གནས་ཁག་མང་པོ་ཅིག་ལ་ཁ་འཐོར་ཤུགས་ཆེན་པོ་འདྲ་བོ་ཅིག་ཨ་ནི་དེ་ནང་ལོགས་ནས་ཀྱི་ས་ཆ་གི་དཀའ་ངལ་ཡོང་མཁན་འདྲ་བོ་ཁྱད་པར་འདྲ་བོ་གཙོ་བོ་དེ་དེ་འདྲ་འདྲ་བོ་ཅིག་མཐོང་སོང་། ཨ་ནི་དེ་སྔོན་ལ་བཅར་ས་དེ་ཀྱི་ས་ཆ་དཀའ་ངལ་དེ་འདྲའི་ཞེ་དྲག་མཐོང་མ་སོང་། ཡིན་ན་ད་ལན་འདྲ་བོ་ཅིག་ན་དམིགས་བསལ་གི་བསྟན་འཛིན་སྒང་གི་ཁྱབ་ཁོངས་འོག་ལ་ཨ་ནི་ཁ་འཐོར་མང་པོ་ཡོད་རེད། དེ་ཚོ་ནང་ལོགས་ནས་ས་ཆ་དཀའ་ངལ་ཡོད་མཁན་འདྲ་བོ་དེ་འདྲའི་མང་པོ་འདུག་དེ་སོང་དུས་དཔེར་ན་ད་ལྟ་ཕུ་ཐུ་ལགས་ཡང་ཕ་གིའི་ས་གནས་ཕེབས་དུས་ད་མི་མང་གསུང་བཤད་གནང་ཡོད་རེད། ཡང་མི་མང་ནང་ལོགས་ལ་བསམ་ཚུལ་ཆེ་ཤོས་འདྲ་བོ་ཞིག་ག་རེ་འདུག་ད་ལྟའི་ཆ་ལ། སྤྱིར་བཏང་ང་བཅར་ས་དེ་ས་མཚམས་འདྲ་བོ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ས་མཚམས་ལ་ཡིན་ན་འགྲིམ་འགྲུལ་གྱི་ཆ་ནས་བདེ་བོ་མེད་པ་དང་ནི་དཔལ་འབྱོར་གྱི་གནས་སྟངས་ཡིན་པ་ཡིན་ན་ཡང་སྐྱོ་བོ་ཡོད་མཁན་འདྲ་བོ་དང་། དེ་ག་ནང་བཞིན་གྱི་ད་ཅིག་བསམ་ཚུལ་ད་གཙོ་ཆེ་བ་དེ་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་སྐོར་ཡིན་ན་རེད། ཨ་ནི་ས་ཆ་གི་དཀའ་ངལ་སྐོར་ཡིན་ན་རེད། ད་དེ་འདྲའི་འདྲ་བོ་ཞིག་མཐོང་སོང་། དཔྱ་ཁྲལ་ལག་དེབ་ལབ་དུས་དཀའ་ངལ་ག་རེ་ཡིན་ནམ། ད་སྤྱིར་བཏང་ ས་མཚམས་ཁག་མང་པོ་ཞིག་ལ་དེ་ནས་ཐོག་མ་ང་ཚོ་བཙན་བྱོལ་ནང་ལ་མང་པོ་ཞིག་ཕེབས་དུས་ཙམ་པ་ནི་ཁ་ཤས་ཀྱིས་དཔྱ་ཁྲལ་ལ་དེ་མ་བཟོ་མཁན་གྱི་གནས་སྟངས་འདྲ་བོ་དང་། ད་དེང་སང་ཞིག་བཟོ་དགོས་འབད་རྩོལ་བྱེད་དུས་ཙམ་པ་ནི་ཡང་དེ་ལ་ཅིག་ཆ་རྐྱེན་ཚང་མ་ཚང་གང་དེ་འདྲའི་གི་དཀའ་ངལ་འདྲ་བོ་དེ་འདྲ་འདུག་ད་སྤྱིར་བཏང་རྩ་བའི་ད་ང་ཚོ་ས་གནས་འགོ་འཛིན་ཁོང་རྣམ་པ་ཚོ་གི་དུས་སུ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་མཚམས་མཚམས་ལ་ཅིག་མུ་མཐུད་ནས་ཅིག་མི་མང་གི་ཅིག་མགོ་མ་ཚོས་རྒྱུ་དེ་འདྲ་གནས་སྟངས་འདྲ་བོ་ཡོད་དུས་ཙམ་པ་ནི་ང་ཚོ་སྤྱི་འཐུས་དེ་ཚོ་དེ་རིང་ས་གནས་ཁག་ལ་བཅར་དུས་ཙམ་པ་དེ་ནི་ཅིག་ལམ་སྟོན་བྱེད་ཡ་དང་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད། ཕུན་ཚོགས་ལགས། སྤྱིར་བཏང་ད་ལྟ་ད་མི་མང་གི་བདེ་སྡུག་མང་པོ་ཅིག་ཞུས་ཡོང་གི་ཡོད་རེད། ད་ལྟ་ང་ཚོ་བཀའ་མོལ་ཞུ་ས་ས་ཆ་འདི་དི་མ་པུར་རེད་བ། དི་མ་པུར་དེ་ཡང་ཁ་ཐོར་བོད་མིའི་གནས་ས་ཅིག་ཆགས་ཀྱི་འདུག་བ། ད་ཁོང་ཚོ་དེ་རིང་དགོང་དག་ཐུག་གི་རེད། ཡང་ཁོང་ཚོས་ཀྱི་བདེ་སྡུག་ཅིག་ཞུས་ཡོང་གི་རེད་བ། ཨ་ནི་ད་ཅིག་ཁོ་མི་མང་གི་བདེ་སྡུག་ཞུ་རྒྱུ་དེ་ཚོ་ག་རེ་གནང་ཡ་རེད། སྤྱི་འཐུས་ཟེར་དུས་ཙམ་པ་ནི་གཞུང་མང་གཉིས་ཆ་གི་ཟམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གི། ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་འཚམས་གཟིགས་ཡིན་པ་ཡིན་ན་རེད། ནི་ས་བགོས་ཆོག་ཆོག་ཡིན་པ་ཡིན་ན་རེད། ནི་ས་གནས་རང་ལ་ཕྱིན་ནས་ད་ས་གནས་ཀྱི་གནད་དོན་དེ་ཚོ་རྟོག་ཞིབ་བྱས། རྟོག་ཞིབ་བྱས་ཚར་བའི་གཞུག་གུ་ལ་ནི་ས་གནས་དེ་ལ་དོགས་འདྲི་ཡོད་ན་དོགས་འདྲི་སེལ་ཡ་དང་། ནི་ས་གནས་ལ་དཀའ་ངལ་ཡོད་པ་ཡིན་ན་སྤྱི་འཐུས་རྒྱུན་ལས་ལ་ཕུལ། སྙན་ཐོ་བཟོ་ནས་ད་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་ཤེས་རིག་ཡིན་ན་ཤེས་རིག་དང་འབྲེལ་བའི་གི་ཅིག་དཀའ་ངལ་ཡིན་ན་ཤེས་རིག་ལ་བཏང་། དེ་ག་ནང་བཞིན་ནང་སྲིད་དང་འབྲེལ་བའི་དཀའ་ངལ་ཡིན་ན་ནང་སྲིད་བཏང་། དཔལ་འབྱོར་དང་འབྲེལ་བའི་དཀའ་ངལ་ཡིན་ན་དཔལ་འབྱོར་ལས་ཁུངས་བཏང་། དུས་སུ་བྱས་ནས་ལྷན་ཁང་ཁག་ལ་བཏང་བྱས། ཨ་ནི་དེ་འདྲའི་ཟེར་ནས་མཇུག་སྐྱོང་བྱེད་ཡ་དེ་འདྲའི་ལས་ཀ་ཆགས་བསྡད་ཡོད་རེད། དཔེར་ན་དེ་ཚོས་ཀྱི་མཇུག་སྐྱོང་འདོད་པ་ཁེངས་ལུགས་པ་ག་ཚོད་ཟིན་གྱི་འདུག་བརྒྱ་ཆ་100་ཐམ་པ་ཅིག་ཐག་ཆོད་ཀྱི་རེད་ཟེར་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་ས་གནས་ལ་ཕྱིན་རྗེས་ཨ་ནི་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ན། ཨ་ནི་ད་དེ་ཚོ་སྙན་ཐོ་ནང་ཁོ་ཨ་ནི་ཡར་དབུས་ལ་ཕུལ་དུས་ཙམ་པ་ཨ་ནི་དབུས་ཀྱི་ཏན་ཏན་དེ་ལ་ཅིག་གལ་ཆེན་པོ་ཅིག་གཟིགས། ཨ་ནི་དེ་ག་ནང་བཞིན་གྱི་མཇུག་སྐྱོང་ག་རེ་བྱེད་དགོས་པ་ཡིན་ན་ད་དབུས་ཀྱི་ཏན་ཏན་དེ་བྱེད་དགོས་རེད། ཕུན་ཚོགས་ལགས་སྒེར་གྱི་ངོས་ནས་ད་ལྟ་ཕ་ནས་ཕ་ད་མི་མང་གི་བདེ་སྡུག་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཁ་ཚ་དགོས་གཏུགས་ཀྱི་ཡང་ཅིག་ང་ཚོས་དོ་སྣང་བྱེད་དགོས་འདུག་བསམ་བསམ་འདྲ་བོ་དེ་འདྲས་ཀྱི་ཚོར་སོང་། ད་སྤྱིར་བཏང་བསྟན་འཛིན་སྒང་གི་ཁྱབ་ཁོངས་འོག་ལ་ཨ་ནི་ཁ་འཐོར་གཞིས་ཆགས་མང་པོ་ཡོད་རེད། བམ་སྡེ་ལ་དང་སྡེ་རང་དང་དགའ་ཁྱིམ་དང་རྟ་དབང་ཟེར་ནས་ད་ས་གནས་མང་པོ་ཡོད་རེད། དཔེར་ན་སྡེ་རང་འདྲ་བོ་ཡིན་སོང་ན་དེ་ནས་ཅིག་ཁ་སང་ང་ཚོ་བཅར་དུས་ཙམ་པ་དེ་ལ་ཕལ་ཆེར་མི་ཚང་15་འདྲ་བོ་ཞིག་ལབ་དགོས་འདུག་བསམ་སོང་། ཨ་ནི་ཁོང་རྣམ་པ་ཚོ་དེ་ཚོགས་འདུ་ལ་བཅར་དུས་ཙམ་པ་བོད་གི་ད་ཐུན་མོང་མ་ཡིན་པའི་གི་ཅིག་རིག་གཞུང་དང་གྱོན་ཆས་དང་སྐད་དང་ཡི་གེ་ལ་སོགས་པ་དེ་ཚོ་ཅིག་ཉམས་ཆག་ཤུགས་ཆེན་པོ་ཅིག་འགྲོ་གི་འདུག་བསམ་པ་དེ་འདྲའི་ཚོར་བ་ཆེན་པོ་ཞིག་བྱུང་སོང་། དེ་སོང་དུས་སྤྱིར་བཏང་ད་ལྟ་ཕུན་ཚོགས་ལགས་བོད་ནས་ཕེབས་སྐྱོད་ཅིག་རེད། ད་ད་ལྟ་ཕེབས་ས་དེ་ང་ཚོ་ས་མཚམས་ཐག་ཉེ་བོ་རེད་བ། དེ་དུས་ཡང་ཚོར་བ་འདྲ་བོ་ག་འདྲ་བྱུང་སོང་། ངས་ད་ལྟ་ཕུན་ཚོགས་ལགས་ད་ལྟ་པར་བླུག་རྒྱུ་ཁ་ཤས་ཅིག་མཇལ་སོང་། ད་ལྟ་རྒྱལ་མཆོག་སྐུ་ཕྲེང་དྲུག་པ་གི་ཕོ་བྲང་རེད། དེ་ཚོའི་མདུན་སྐུ་པར་དེ་འདྲ་བསྐྱོན་གནང་འདུག་ས་གནས་དེ་ཚོ་ལ་ཕྱིན་དུས་ཙམ་པ་དེ་ནས་གནམ་གཤིས་ཡིན་ན་རེད། ད་ཁོར་ཡུག་ད་ཅིག་དགོན་པ་ཁ་ཤས་ནང་ལོགས་ལ་ཕྱིན་པ་ཡིན་ན་ནི་དགོན་པ་ནང་ལོགས་ནས་གྲྭ་པ་དེ་འདྲའི་བོད་ནང་ལོགས་ཀྱི་སྐད་དང་གཅིག་པ་གཅིག་རྐྱང་རྒྱབ་མཁན་དེ་འདྲའི་ཡང་མཐོང་ཡ་འདུག་ད་ཁོ་ཚོ་འདྲ་བོ་ཡིན་ན་ཐོག་མ་ནས་བོད་ནས་ཕེབས། ཨ་ནི་ས་གནས་དེ་ག་རང་ལ་བསྡད། ད་ས་གནས་གཞན་པ་ལ་མ་ཕྱིན་དུས་ཙམ་པ་ཨ་ནི་སྐད་ཡང་ཨ་ནི་གཞན་པ་སྐད་ཀྱི་ཤུགས་རྐྱེན་མ་ཐེབས་པ་ཅིག་ཁོ་རང་ཕ་ཡུལ་སྐད་རང་དེ་འདྲའི་བཤད་མཁན་དེ་འདྲ་ཡང་འདུག་དེ་ག་ནང་བཞིན་གྱི་ད་ཁོར་ཡུག་ཡིན་པ་ཡིན་ན་རེད། དེ་ཚོ་མང་པོ་ཅིག་སྒང་ནས་ང་རང་ཚོ་ཅིག་བོད་ནང་དང་གཅིག་པ་འདྲ་བོ་ཅིག་ཡིན་དུས་ཙམ་པ་དེ་དམིགས་བསལ་གྱི་ཚོར་བ་འདྲ་བོ་ཅིག་ཡོད་འདུག་ཕུན་ཚོགས་ལགས་ད་ལྟ་དེ་ང་ཚོ་ཁ་སང་འདི་ནས་ཡར་ཕེབས་དུས་ཙམ་པ་ལ་ཕལ་ཆེར་གོ་བ་ཀྲི་རེ་གཅིག་ལ་རྣམ་པ་ཚོ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྒྱ་གར་ཡུལ་མི་དེ་འདྲས་ཐུག་འདུག་ར། ཕྱི་ནང་ཡང་འདི་ནས་ཡང་ད་ལྟ་ས་གནས་དེ་ཚོ་ལ་འགྲོ་དུས་ཡང་དཀའ་ངལ་ཁ་ཤས་ད་ང་ཚོ་བོད་མི་སྒྲིག་འཛུགས་དང་གྲོས་ཚོགས་ནས་གྲོས་བསྡུར་གནང་སེལ་དགོས་ཡ་དེ་འདྲ་ཡོང་གི་རེད་བ། དཀའ་ངལ་ཁ་ཤས་ཡང་དེ་འདྲས་གཟིགས་སོང་། ཡང་ཁ་ཐད་ཀར་ཡང་ས་གནས་ཀྱི་འབྲེལ་ཡོད་འགོ་ཁྲིད་ཚོ་དང་འབྲེལ་བ་ཡོད་ན་ད་རེས་དེ་འདྲས་ཞུ་ཡ་འདྲ་བོ་ཆོག་གི་ཡོད་ན། རེད། ད་སྤྱིར་བཏང་ཁ་སང་ང་ཚོ་ཚེས་པ་25་གི་ཉིན་མོ་ལ་དེ་ནས་གོ་ཧ་ཊི་ལ་འབྱོར་བ་རེད། ཨ་ནི་དེ་ཉིན་མོ་ལ་ང་རང་ཚོ་འཕགས་བོད་འབྲེལ་མཐུད་ཚོགས་པ་གི་གོ་སྒྲིག་འོག་ནས་ཨ་ནི་རྒྱ་གར་བོད་དོན་རྒྱབ་སྐྱོར་བ་ཨ་ནི་ཚོགས་པ་མ་འདྲ་བ་གསུམ་ནས་ཡིན་པའི་གི་བོད་དོན་རྒྱབ་སྐྱོར་བ་དེ་འདྲའི་བཅུ་གྲངས་ཅིག་དེ་འདྲའི་ཐུག་ནས་ད་ང་ཚོ་ཚོགས་འདུ་ཚོགས་ཡ་བྱུང་སོང་། ཨ་ནི་སྐབས་དེ་དུས་འདྲ་བོ་ཡིན་ན་བོད་ནང་ལོགས་ཀྱི་གནས་སྟངས་ཡིན་པ་ཡིན་ན་རེད། ཨ་ནི་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་ཡིན་ན་རེད། དེ་འདྲའི་སྒང་ལ་ཅིག་དོགས་འདྲི་བྱེད་ཡ་གི་རིགས་མང་པོ་ཞིག་ཁོ་རང་ཚོ་འདུག་ཨ་ནི་སྐབས་དེ་དུས་ཁོ་རང་ཚོ་དོགས་འདྲི་བྱས་སོང་། ཨ་ནི་དེ་སྒང་ལ་ཅིག་གསལ་བཤད་བྱེད་ཡ་ད་དེ་འདྲའི་གི་གོ་སྐབས་བྱུང་ལ། ཨ་ནི་ཁོ་རང་ཚོ་ལ་ཡིན་པ་ཡིན་ན་ཡང་མུ་མཐུད་ནས་ང་ཚོ་བོད་གི་ཨ་ནི་རྩ་དོན་འཐབ་རྩོད་དེ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་དེ་འདྲ་ཟེར་ནས་ཞུ་ཡ་བྱུང་། དེའི་གཞུག་གུ་ལ་ཨ་ནི་ཅིག་དབུས་གི་ནང་སྲིད་དང་འབྲེལ་བའི་གི་ལས་བྱེད་ཡང་དེ་འདྲའི་ཐུག་རྒྱུ་བྱུང་སོང་། ཨ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་དེ་ག་ནང་བཞིན་ང་རང་ཚོ་གི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཅིག་འབོད་སྐུལ་བྱེད་ཡ་གི་དེ་འདྲའི་གནས་སྟངས་བྱུང་སོང་། གོ་སྐབས་བྱུང་སོང་། ལགས་སོ། ཕུན་ཚོགས་ལགས། ད་དེ་ནས་ངས་དེ་ཅིག་བཀའ་འདྲི་ཞུ། དཔེར་ན་ད་ཕུན་ཚོགས་ལགས་ད་ལྟ་ས་གནས་ལ་ཕྱོགས་བསྐྱོད་ཕེབས་རེད། འདི་མིན་པའི་སྐབས་ལ་རྡ་རམ་ས་ལ་ལ་བཞུགས་ནས་རྒྱུན་ལས་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད་བ། རྒྱུན་ལས་ནང་ལོགས་ལ་ད་ལྟ་ཕུན་ཚོགས་ལགས་ཀྱིས་ཕྱག་ལས་གནང་ས་དེ་ཡང་རྒྱུན་ལས་ནང་ལོགས་ཀྱི་སྡེ་ཚན་ག་རེ་རེད། སྤྱི་འཐུས་45་ཡོད་རེད། སྤྱི་འཐུས་45་གི་ནང་ལོགས་ནས་རྒྱུན་ལས་ཨ་ནི་ཚོགས་གཙོ་ཚོགས་གཞོན་དབུས་པའི་གི་རྒྱུན་ལས་11་ཡོད་རེད། ཨ་ནི་རྒྱུན་ལས་11་གི་ནམ་ཞག་རྒྱུན་ལྡན་ནས་ དབྱེ་བ་གསུམ་འདྲ་བོ་ཅིག་ཕྱེ་ཡོད་རེད། དེ་དང་པོ་དེ་ནི་རྒྱུན་འབྲེལ་སྡེ་ཚན་ཟེར་ཡ་ཅིག་དང་ནི་ཆབ་སྲིད་སྡེ་ཚན་ཅིག་དང་ནི་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཟེར། ནི་ཆབ་སྲིད་སྡེ་ཚན་འདྲ་བོ་ཅིག་ན་རྒྱལ་སྤྱི་གི་ཆབ་སྲིད་དང་དེ་འདྲའི་གི་གནས་སྟངས་ཐོག་ལ་དོ་སྣང་བྱས་ནས་ནི་དེ་འདྲ་བྱེད་ཡ་དང་། དེ་ག་ནང་བཞིན་གི་རྒྱུན་འབྲེལ་སྡེ་ཚན་འདྲ་བོ་ཅིག་ན་ནི་དཔྱ་དངུལ་ལག་དེབ་དང་ལ་སོགས་པ་དང་འབྲེལ་བའི་ཐོག་ནས་བྱེད་ཡ་དང་། ནི་འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཡིན་ན་ད་འཛིན་སྐྱོང་རང་དང་འབྲེལ་བ་ཐོག་ལ་ནི་རྟོག་ཞིབ་དང་དེ་འདྲའི་གནང་ཡ་དེ་འདྲའི་ཆགས་བསྡད་ཡོད་རེད། ད་ང་འདྲ་བོ་ཅིག་ན་ནི་རྒྱུན་འབྲེལ་སྡེ་ཚན་གི་ཆགས་བསྡད་ཡོད་རེད། རྒྱུན་འབྲེལ་སྡེ་ཚན། རྒྱུན་འབྲེལ་སྡེ་ཚན་ནང་ཅིག་དུས་རྒྱུན་ཉི་མ་ཉི་མ་ཕྱག་ལས་འདྲ་བོ་ཅིག་ག་རེ་གནང་དགོས་རེད། ཉི་མ་ཉི་མ་དེ་འདྲའི་གི་ལས་ཀ་འདྲ་བོ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ང་ཚོ་རྒྱུན་ལས་ཀྱི་ནང་ལོགས་ནས་ཨ་ནི་གཟའ་འཁོར་གཅིག་གི་ནང་ལོགས་ནས་རྒྱུན་ལས་ཚོགས་འདུ་ཐེངས་མ་གཉིས་ཚོགས་ཡོད་རེད། ཨ་ནི་མཚམས་མཚམས་ལ་ཅིག་ཛ་དྲག་ཡོད་དེ་དེ་ལས་མང་ཚོགས་ཡོད་རེད། དེ་ནས་རྒྱུན་ལས་ཚོགས་འདུ་གི་ཐོག་ནས་འཛིན་སྐྱོང་གི་ཅིག་བར་གྱི་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་ཡིན་ན་རེད། ཨ་ནི་ད་དེ་ཚོ་གང་དེ་འདྲ་བྱེད་དགོས་རེད། ལགས་སོ། ཕུར་ཐུབ་ལགས། ད་ལྟ་ང་ཚོ་ཞལ་ལག་མཆོད་ཀྱི་དུས་ཚོད་ཕལ་ཆེར་རན་འགྲོ་འདུག་ཨ་ནི་ད་ལྟ་ཚུར་འབྱོར་ཚར་ས་རེད། སོང་ཙང་ངས་ད་ལྟ་གཞུག་གུ་ལ་ཡ་དྲི་བ་ཁ་ཤས་ཅིག་མུ་མཐུད་ནས་ཞུ་གི་ཡིན། དེ་མ་ཞུས་ཀྱི་གོང་དེ་ལ་ད་ཕུར་ཐུབ་ལགས་སྤྱིར་བཏང་ད་ལྟ་ས་ཆ་མང་པོ་སྐོར་རེད། འཕྲོད་བསྟེན་དེ་གལ་ཆེན་པོ་རེད། དཔེར་ན་ད་འགྲུལ་བཞུད་དེ་ཚོ་ལམ་ཁ་དེ་ཚོ་དཔེ་འདི་འདུག་ཐག་རིང་པོ་རེད། པ་ར་པ་ར་དེ་བ་ལ་རང་ནི་ལམ་ཁ་ཡག་པོ་ཞེ་དྲག་ཡང་མི་འདུག་ཅིག་ག་འདྲ་འདྲ་བོ་བྱུང་སོང་། ད་ལྟ་དེ་དཀའ་ལས་ཁག་པོ་འདྲ་བོ་བྱུང་སོང་། བྱང་ཤར་ཁ་འདྲ་བོ་ཞིག་སོང་ན་དེ་འགྲིམ་འགྲུལ་བྱེད་ཡ་དེ་ཚོ་དཀའ་ལས་གང་འཚམ་ཡོད་རེད། དཔེར་ན་ཁ་སང་ང་ཚོ་ཤི་ལོང་ནས་ཡི་གེ་བསྟན་འཛིན་སྒང་བར་དུ་ཆུ་ཚོད་11་འདྲ་བོ་དེ་འདྲ་འགྲོ་དགོས་བྱུང་སོང་། ད་དེ་རིང་ཞོགས་ཀས་འདྲ་བོ་ཞིག་ན་བོད་ཀྱི་ཏེ་ཛུ་པུར་ནས་འདི་དེ་མ་པུར་བར་དུ་ཨ་ནི་ཞོགས་ཀས་ཆུ་ཚོད་4་དང་སྐར་མ་40་འདྲ་བོ་ཞིག་ལངས་ནས་ད་དུས་སུ་ཐོན་ནས་ད་འདི་སླེབས་ནས་ད་ཨ་ནི་རྣམ་པ་ཚོ་ཐུག་དེ་འདྲའི་གནས་སྟངས་འདྲ་ཆགས་བསྡད་ཡོད་རེད། ལགས་ལགས་སོ། ཕུར་ཐུབ་ལགས། ང་ཚོ་གཞུག་གུ་འདི་བཀའ་མོལ་ཞུ་དགོས་ར། ཨོ་རེད། ཡང་ཞལ་ལག་མཆོད་པ་ཕེབས་ནས། སྤྱི་འཐུས་རྣམ་པ་གཉིས་ད་ད་ལྟ་དེ་ལ་ཡང་ཞལ་ལག་མཆོད་གྲུབ་ཟིན་རེད། དེའི་གཞུག་གུ་ལ་ད་ད་ལྟ་ས་གནས་ཀྱི་སློབ་ཕྲུག་ཚོ་ཐུག་འཕྲད་གནང་གི་འདུག་དེ་ནས་དགོང་དག་ཆུ་ཚོད་6་པ་ལ་མི་མང་ཚོ་ལ་ཡང་གསུང་བཤད་གནང་ཡ་རེད། ད་ག་ནང་བཞིན་མི་མང་གི་དྲི་བ་དང་དོགས་འདྲི་ཁག་ལ་ཡང་ལན་འདེབས་གསལ་བཤད་འདུག་སེ་གནང་གི་འདུག་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ང་ཚོ་ཡང་དྲི་བ་དྲིས་ལན་ལས་རིམ་གཅིག་ཞུ་གི་ཡིན། སྤྱི་འཐུས་རྣམ་པ་གཉིས་ནས་ས་གནས་ལ་བཞུགས་མཁན་གྱི་བོད་མི་ཚོ་ལ་ཡང་གསུང་བཤད་གནང་ཡ་རེད། ད་ག་ནང་བཞིན་མི་མང་གི་དྲི་བ་དང་དགོངས་ཚུལ་ཁག་ལ་ཡང་ལན་འདེབས་གསལ་བཤད་འདུག་གནང་ཡ་གི་འཆར་གཞི་རེད་འདུག་ཨ་ནི་ད་ལྟའི་ཆ་ལ་ང་ཡོད་ས་འདི་དི་མ་པུར་བོད་མི་ཚོའི་གི་སྤྱི་ཁང་ཆགས་ཀྱི་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ད་ལྟ་དེ་གྲ་སྒྲིག་གནང་བཞིན་པ་ཅིག་ཆགས་བསྡད་ཀྱི་འདུག། སྐབས་15་བར་དུ་ཡག་ཐག་ཆོད་ཕྱིན་ཏོག་ཙམ་ཡོང་གི་རེད། སྐབས་16་ནས་འགོ་བཙུགས་ནས་དངོས་གནས་དུས་ག་རེ་ཟེར་ལོ་རྒྱུས་ནང་ནག་པོ་འཁོད་པ་ཞིག་བཟོས་སོང་། དེ་རེ་བ་བཅངས་ཡིན། སྐབས་17་འདི་ལ་དངོས་གནས་རྐྱེན་ངན་གྲོགས་ཤར་ཅིག་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ཟིན་པའི་སྐབས་17་མེད་བསམ་གྱི་མ་རེད། དེ་ལས་རིམ་རྣམ་གཞག་ལ་ང་བཤད་ཡ་ང་འོང་ཙང་དེ་རིང་གསན་དགོས་རེད། དེ་རིང་གསན་དགོས་རེད། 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 དེ་རིང་མི་མང་སོ་སོས་དེ་རིང་གསན་དགོས་རེད། འགྲོ་སྟངས་འདི་ལ་ཁྱེད་རང་གསན་རོགས་བྱེད། དགོངས་པ་རྒྱུན་ལ་མ་གསན་རོགས་བྱེད་པ། ཚང་མ་ལོ་ལ། ང་དང་ངེད་ཀྱི་ཕྱག་སྦྲེལ། ངེད་གཉིས་ཐུན་མོང་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ནས་ད་རྣམ་པ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ད་ནི། ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ཙམ་རེད་ཤག་ད་ང་ཚོ་འདི་ནས་ཆུ་ཚོད་6་པ་ལ་སྤྱི་འཐུས་རྣམ་པ་གཉིས་དི་མ་པུར་ནས་ད་ལྟ་ནཱ་ག་ལེན་གྱི་རྒྱལ་ས་ཀོ་ཧི་མ་ལ་ཡ་ཚོང་བསྐྱོན་ནས་བཞུགས་མཁན་བོད་པ་ཚོ་ཐུག་འཕྲད་གནང་ག་ཕེབས་ཡ་རེད་ཤག་ཨ་ནི་ང་ཚོ་ལམ་ཁ་ལ་ཡ་ཨ་ནི་ང་ཚོ་ད་ལྟ་སྤྱི་འཐུས་རྒྱལ་ལྡོང་ཕུར་པ་རྡོ་རྗེ་ལགས་དང་ལྷན་དུ་ཡང་ང་ཚོ་ཁ་ས་ཕ་གིའི་ཚོགས་ཁང་ནང་ལོགས་ལ་མི་མང་གི་དོགས་འདྲི་ཕེབས་པ་རེད། ད་ག་ནང་བཞིན་ཁོང་རྣམ་པའི་གསུང་བཤད་དང་འབྲེལ་བའི་ཐོག་ནས་ང་ཚོ་དྲི་བ་ཁ་ཤས་ཤིག་ཞུ་གི་ཡིན། དེ་ཆོག་ཡིན། བོད་གངས་རྒྱལ་ལོ། ཕུར་རྡོ་ལགས། སྐབས་17་པའི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཆགས་པ་ནས་ཆེ་ཆེ་ནས་གདོང་ལེན་གནང་དགོས་མང་པོ་ཞིག་བྱུང་རོགས། དཔེར་ན་ད་དང་པོ་ངེད་ཀྱི་ཚོར་བ་ཅིག་འདི་བྱུང་སོང་། རྣམ་པ་ཚོ་མང་གསུང་བཤད་འགོ་མ་བཙུགས་སྔོན་ནས་ལས་རིམ་རྣམ་གཞག་ཡིན་ཞེས་ལས་རིམ་རྣམ་གཞག་སྟོན་ཅིག་ཐོན་འགྲོ་མཁན་དེ་འདྲ་བྱུང་སོང་། དེ་ཚོར་བ་འདྲ་བོ་ཅིག་ག་རེ་བྱུང་སོང་། ད་དངོས་གནས་བྱས་ན་ང་རང་ཚོ་ཚོགས་འདུ་ཚོགས་སྟངས་ཀྱི་ཡོད་རེད། ད་དེ་གྲོས་ཚོགས་མ་རེད། དེ་ས་གནས་ལ་ཚོགས་ཡ་དེ་དེ་ཅི་དེ་ལས་རིམ་རྣམ་གཞག་ཁོ་རང་ཞུས་སོང་། ཨ་ནི་ཚོགས་སྟངས་དེ་ག་འདྲ་རེད་ཟེར་ན། ཐོག་མ་ཨ་ནི་ སྤྱི་འཐུས་རྣམ་པ་ཚོ་གི་གཏམ་བཤད་བྱས། དེ་གཞུག་གུ་ཨ་ནི་མི་མང་གི་བསམ་ཚུལ་བཤད་ཡ་དང་དྲི་བ་དྲི་ཡ་གི་དེ་འདྲའི་གི་རིམ་པ་དེ་དེ་ག་རང་གཅིག་གྱུར་དུ་འགྲོ་བསྡད་ཡོད་རེད། དེ་ཡིན་ན་ཡང་ཁ་སང་ང་ཚོ་འགོ་མ་བཙུགས་གོང་ནས་ཨ་ནི་གང་ཟག་གི་ཡར་ལོངས་ནས་ལ་དུས་སུ་དེ་འདྲ་བྱེད་ཡ་དེ་ད་ང་རང་འདྲ་བོ་བྱས་ན་ཁྱད་པར་མི་འདུག་ད་ཡིན་ན་ཡང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཡིན་ཟེར་ནས་ལས་ཀ་བ་དེ་ཚང་པ་ཨ་ནི་དེ་ལ་ཅིག་སྣང་ཆུང་གཏོང་བ་དང་ཨ་ནི་དེ་འདྲའི་འདྲ་བོ་ཅིག་ཚོར་སོང་། ད་དེ་སྤྱི་ཡོངས་ཆ་ནས་ཨ་ནི་འདན་མ་བུ་ས་གནས་འདྲ་བོ་ཅིག་ན་དངོས་གནས་བོད་པ་དེ་ཚོ་དཔེ་ཡག་པོ་འདྲ་བོ་འདུག་ཡིན་ན་ཡང་ད་ཅིག་ཆ་ཚང་དེ་ཡང་ཅིག་རྦད་དེ་དཀར་པོ་དཀར་རྐྱང་རེད་ཟེར་ཡ་དེ་འདྲ་བོ་དང་ཡང་ན་ཆ་ཚང་དེ་ནག་པོ་ནག་རྐྱང་རེད་ཟེར་ནས་རྒྱུད་པ་སླེབས་སྟངས་ཅིག་ན་ཏག་ཏག་བདེ་བོ་མ་རེད་བ། དེ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད་ལ་ཨ་ནི་དེ་འདྲ་ཡིན་ཡོང་བ་ཆོག་གི་རེད་བསམ་གྱི་འདུག་ཡང་འདི་དེ་ཡང་མར་ཐོན་པའི་སྐབས་ལ་ཡང་འདི་གཅིག་གསུངས་སོང་ཁོང་གིས། ང་ཕ་གི་ལ་བཅར་ཡ་ད་ག་རང་སྤྱི་འཐུས་ལྷན་ཚོགས་ཀྱི་ད་ཞབས་བཀྱག་རེད། སྤྱི་འཐུས་ལྷན་ཚོགས་ལ་གུས་ཞབས་ཡོད་པའི་ཐོག་ནས་བཅར་ཡིན། ཡིན་ནའི་ད་སྤྱི་འཐུས་རྣམ་པ་ཚོས་ཀྱི་ཕྱག་ལས་གནང་སྟངས་ཐོག་ལ་ཁོ་རང་དགོངས་ཚུལ་ཤུགས་ཆེན་པོ་འདུག་ད་དངོས་གནས་བྱས་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཁོ་རང་གི་བསམ་ཚུལ་བཤད་ཡ་དེ་དེ་རྗེས་ལ་ཡོད་རེད། དང་པོ་སྤྱི་འཐུས་རྣམ་པ་ཚོ་སྐད་བཤད་དེ་རྗེས་ལ་ཁོ་རང་བསམ་ཚུལ་ཞུ་དགོས་རེད། ཡིན་ན་ཡང་ཡིག་ཆ་ཨང་39པ་དང་འབྲེལ་བའི་སྒང་ནས་ད་རྩ་བ་འདྲ་བོ་དེ་དེ་ལ་གཏུག་འགྲོ་དགོས་རེད། དེ་བྱས་དུས་ཙམ་པ་ཨ་ནི་ད་ས་གནས་མང་པོ་ཅིག་ག་ས་གནས་ག་ཅིག་འགྲོ་བ་ཡིན་ན་ཡང་ཅིག་ཡིག་ཆ་ཨང་39པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་མཁན་ཡང་ག་ལ་གང་འཚམ་བྱུང་གི་འདུག་དེ་རྩིས་མེད་གཏོང་དགོས་ཀྱི་འདུག་ཡག་པོ་མི་འདུག་ཟེར་མཁན་བྱུང་གི་འདུག་ཡིན་ན་ཡང་ཁ་ཤས་ཀྱིས་ནི་དེ་ཡིག་ཆ་ཨང་39པ་ཟེར་ཡ་དེ་ཡོད་མ་རེད་ཟེར་དེ་འདྲའི་ལབ་ཡས་འདུག་ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ད་ཅིག་བསམ་ཚུལ་བཤད་བསྡད་མཁན་དེ་ཚོ་ག་འདྲ་འདྲ་བོ་ཞིག་མཐོང་སོང་ཟེར་ནས་ཞུས་པ་ཡིན་ན། ང་ཚོ་ཡིག་ཆ་ཨང་39པ་དང་འབྲེལ་བའི་ཐོག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་དེབ་ཅིག་བཏང་བ་རེད། རྒྱབ་ཤ་དཀར་པོ་གི་ཡིན་ཉེན་གྱི་དེ་འདྲའི་དེབ་ཅིག་བཏང་བ་རེད། དེ་ནང་ལོགས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་དང་ཨ་ནི་སྤྱི་འཐུས་ལྷན་ཚོགས་བར་ལོགས་ལ་ད་ཡིག་འབྲེལ་བྱུང་བཞག་རྒྱུ་དང་དེ་ག་ནང་བཞིན་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་གོ་བསྡུར་བྱུང་བཞག་རྒྱུ་གི་ཚིག་ཐོ་དང་ཨ་ནི་དེ་ཡོངས་སུ་རྫོགས་པ་དེ་དུས་སུ་ཕྱོགས་སྒྲིག་བྱས་ནས་དེབ་ཅིག་བཏང་བ་རེད། ཨ་ནི་དེ་བསམ་ཚུལ་ཞུ་མཁན་དེ་ཚོ་ལ་དེབ་དེ་མཐོང་བ་ཡིན་ན་ནི་བྱུང་རབས་དེ་ཚོ་ཆ་ཚང་ཅིག་ཧ་གོ་གི་རེད། མགོ་ཚོས་གི་རེད་ཟེར་བསམ་པ་དེ་ཕལ་ཆེར་ལྟ་ཉན་མི་འདུག་གཅིག་ནི་དེ་རེད། གཉིས་ནི་དེ་སྔོན་ལ་ང་ཚོ་ཚོགས་གཙོ་ཟུར་པ་སྐུ་ངོ་པད་མ་འབྱུང་གནས་ལགས་ཀྱིས་ཡིག་ཆ་ཨང་39པ་དང་འབྲེལ་བའི་ཐོག་ནས་ནི་ཁོ་རང་གི་བཀའ་མོལ་མང་པོ་ཅིག་གསུངས་པ་རེད། དེ་ཚོ་ཉན་ཡིན་པས་ཟེར་ན་དེ་ཡང་ཕལ་ཆེར་ཉན་ཉན་མི་འདུག་དེ་བྱས་དུས་ཙམ་པ་ནི་གཏིང་ཟབ་པོ་གི་ཞིབ་འཇུག་མ་བྱས་པ་བྱས་ནས་ནི་ཅིག་གནས་སྐབས་ཀྱི་ཚོར་བ་འབའ་ཞིག་གི་ཐོག་ནས་ཕྱིན་བྱས་ནས་ནི་དུས་སུ་བྱས་ནས་ད་ཞུ་བསྡད་མཁན་ཡང་དེ་འདྲའི་མང་པོ་ཞིག་མཐོང་སོང་། ཕུ་ཐུང་ལགས། ད་ང་ཚོ་སྤྱི་འཐུས་གཞོན་པ་ཅིག་གི་ངོས་ནས་སོ་སོའི་ངོས་ནས་ད་འདས་པའི་གི་གནས་ཚུལ་དེ་འདས་པ་རང་ལ་བཞག་བྱས་མདུན་སྐྱོད་གནང་ཐུབ་ཀྱི་ཡོད་པ་ཞིག་གཟིགས་ཀྱི་ཡོད་ན། ད་ང་ཚོ་ཐོག་མའི་ཆ་ལ་ནི་དམ་འབུལ་བྱེད་ཕྱོགས་ཀྱི་ཐད་ལ་ནི་དཀའ་ངལ་མང་པོ་ཞིག་འཕྲད་རེད། སྐབས་དེ་དུས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དུས་སུ་མཚན་འཁོད་སྙན་ཞུ་ཕུལ་བྱས་ནས་ནི་མཐའ་མ་དེ་ལ་དེ་ནས་དེ་ག་རང་སྒང་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་གྱི་འོག་ནས་མུ་མཐུད་ནས་ང་ཚོ་འགྲོ་ཐུབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་གལ་སྲིད་མ་འོངས་པ་ལ་ད་གནད་དོན་འདིའི་སྐོར་ལ་གླེང་སློང་འདི་འདྲ་གནང་ན་ཕུ་ཐུང་ལགས་ཀྱི་བཞེད་ཕྱོགས་ག་རེ། ད་དངོས་གནས་བྱས་པ་ཡིན་ན་ད་ང་ཚོ་ཡིག་ཆ་ཨང་39པ་དེ་གྲོས་ཚོགས་ར་བ་གི་ནང་ལོགས་ལ་དུས་སུ་བཞག་བྱས་ཀྱི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ད་དེ་རྩིས་མེད་གཏོང་དགོས་ཡ་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་ཡོད་ན་ང་རང་འདྲ་བོ་ཞིག་ན། ད་དེ་རྩིས་མེད་གཏོང་བ་དེ་ཡང་ནི་གྲོས་ཚོགས་ར་བ་རང་གི་ནང་ལོགས་ནས་རྩིས་མེད་གཏོང་བ་མ་གཏོགས་ཡང་གྲོས་ཚོགས་ར་བ་ཕྱི་ལོགས་ནས་ཀྱི་མཚན་རྟགས་བརྒྱབ་ནས་ད་རྩིས་མེད་ཡིན་ཟེར་ཡ་འདྲ་བོ་དང་ནི་དེ་འདྲ་བྱས་པ་ཡིན་ན་ནི་ཏག་ཏག་བསྡད་ཡོད་མ་རེད་བསམ་འདུག་ང་རང་འདྲ་བོ་ཞིག་ན་ད་དེ་རྩིས་མེད་གཏོང་ཡ་གི་སྒང་གལ་ཆེན་པོ་རེད་ཅེས་མཐོང་འདུག་ད་ཡིག་ཆ་རྩིས་མེད་གཏོང་ཡ་གི་གྲོས་ཆོད་འདྲ་བོ་ཞིག་བསྣམས་ཕེབས་པ་ཡིན་ན་དེ་ལ་ཕུ་ཐུང་ལགས་རྒྱབ་སྐྱོར་གནང་གི་རེད། ད་དེ་གསང་བ་རེད། ཕུ་ཐུང་ལགས། ད་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ། ཁ་སང་ད་ལྟ་མི་མང་ནང་ལོགས་ལ་བཀའ་མོལ་གཅིག་འདི་སླེབས་ཡོང་གི་འདུག་དེང་སང་གྲོས་ཚོགས་ནང་ལོགས་ཀྱི་ད་ཁོར་ཡུག་ཐོག་ནས་མི་མང་ནང་ལོགས་ལ་དཔེ་ངན་པ་ཅིག་སྟོན་ཡོང་གི་འདུག་ད་ང་ཚོའི་གྲོས་ཚོགས་ལ་དཔེ་ལྟ་གི་ཡོད་ཟེར་ཞུ་རོགས། དཔེར་ན་ད་ལྟ་ལས་རིམ་རྣམ་གཞག་གི་གནས་སྟངས་དེ་རེད། གྲོས་ཚོགས་ནང་ལོགས་ནས་ད་ངས་དཔེ་གནང་ཡིན་ཟེར་ཞུ་དོ། དེ་གི་ཡང་ད་ཅིག་གྲོས་ཚོགས་འཐུས་མི་སྤྱི་ཡོངས་རེད། ལྷག་པར་དུ་ཕུ་ཐུང་ལགས་ད་གཞོན་སྐྱེས་ཀྱི་སྐུ་ཚབ་ཅིག་ཡིན་པའི་ཐོག་ནས་གྲོས་ཚོགས་ཀྱི་ངོས་ནས་མི་མང་ལ་མིག་དཔེ་སྟོན་ཐུབ་ཡ་འདྲ་བོ་དང་ག་རེ་ཡོང་གི་འདུག་ད་སྤྱིར་བཏང་གྲོས་ཚོགས་ཟེར་ཡ་དེ་སྐད་ཆ་བཤད་ས་རེད། ཨ་ནི་བསམ་ཚུལ་འདོན་ས་རེད། ཡག་པ་མཐོང་ན་ཡག་པོ་འདུག་ཟེར་བཤད་ས་རེད། སྡུག་པ་མཐོང་ན་སྡུག་པོ་འདུག་ཟེར་བཤད་ས་གི་སྡིངས་ཆ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ཅིག་ཁྱད་མཚར་བོ་ཞིག་ག་རེ་མཐོང་གི་འདུག་ཟེར་ན། མི་མང་གི་ནང་ལོགས་ནས་ཁ་ཤས་ཅིག་གིས་གྲོས་ཚོགས་ར་བ་གི་ནང་ལོགས་ནས་ཁ་ཤས་སྐད་ཤུགས་ཆེན་པོ་རྒྱག་གི་འདུག་ཟེར་ཡ་འདྲ་བོ་དང་། གུས་ཞབས་བྱེད་ཀྱི་མི་འདུག་ཟེར་ཡ་འདྲ་བོ་དང་། སྐྱོན་འཛུགས་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དེ་འདྲ་ཟེར་སྐད་རྒྱག་གི་འདུག་ངས་བསམ་པ་བྱས་ན། དེ་ཚོ་ཡོངས་སུ་རྫོགས་པ་དེ་བྱེད་ཆོག་པ་ཞིག་རེད་བསམ་གྱི་འདུག་ག་རེ་བྱས་ནས་ཟེར་ན། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་ལ་ཕབ་པའི་གི་འགྲོ་བ་མིའི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་དང་སྒྲིག་གཞི་ཕལ་མོ་ཆེ་གི་ནང་ལོགས་ནས་ནི་སྨྲ་བརྗོད་རང་དབང་ཡོད་ཟེར་གྱི་རེད། སྨྲ་བརྗོད་རང་དབང་དེ་ལོངས་སུ་སྤྱོད་པའི་ཐོག་ནས་ནི་གྲོས་ཚོགས་ར་བ་གི་ནང་ལོགས་ནས་མི་མང་གི་ སྐུ་ཚབ་བྱས་ནས་ད་ནི་བསམ་ཚུལ་ག་རེ་ཡོད་པ་ཡིན་ན་ཡང་ཞུ་ས་གི་སྡིངས་ཆ་ཆགས་བསྡད་ཡོད་རེད་ལ། ཞུ་དགོས་ཡ་གི་གནས་སྟངས་ཅིག་ཡང་ཆགས་བསྡད་ཡོད་རེད་བསམ། དེ་ཅི་དེ་ངས་དེ་ཧང་སང་ཡ་འདྲ་བོ་སུ་གས་མཐོང་མི་འདུག་ལྷག་པར་དུ་དེ་སྔོན་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་རྒྱ་གར་གི་མངའ་སྡེ་གི་གྲོས་ཚོགས་ཡིན་ན་དབུས་ཀྱི་གྲོས་ཚོགས་ཡིན་ན་རེད། དེ་ཚོ་གཟར་ཉན་བཅར་ཡ་གི་དེ་འདྲའི་གོ་སྐབས་བྱུང་སོང་། ཨ་ནི་སྐབས་དེ་དུས་མཐོང་སྣང་ག་རེ་བྱུང་སོང་ཟེར་ན། གྲོས་ཚོགས་འཐུས་མི་རྣམ་པ་ཚོ་གི་ད་ཅིག་སོ་སོ་གི་བསམ་ཚུལ་དང་ཨ་ནི་ལངས་ཕྱོགས་དང་མ་མཐུན་པ་གི་དེ་འདྲའི་གནས་སྟངས་བྱུང་དུས་ཙམ་པ་རྒྱ་གར་གྲོས་ཚོགས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ནས་སྐད་བརྒྱབ་ནས་ཐ་ན་གྲོས་ཚོགས་ཚོགས་བཞིན་པའི་སྐབས་སུ་དཀྱིལ་མ་ལངས་ནས་ད་སྐད་བརྒྱབ་པ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དེ་སྔོན་ལ་ང་ཚོ་ལྡི་ལི་ལ་ཞུ་གཏུག་ལས་འགུལ་ཅིག་ཕྱིན་དུས་ཙམ་པ་ཨ་ནི་ལ་དྭགས་ཀྱི་གྲོས་ཚོགས་འཐུས་མི་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཨ་ནི་ཁོང་ཐུག་སོང་། ཨ་ནི་སྐབས་དེ་དུས་ཁོང་ག་རེ་ལབ་སོང་ཟེར་ན། ཁྱེད་རང་ཚོ་གྲོས་ཚོགས་དེ་གཉིད་ཁུག་ཡག་གི་གྲོས་ཚོགས་རེད་འདུག་བ། གཉིད་ཁུག་ཡག་གི་གྲོས་ཚོགས་འདྲ་བོ་མ་ཡིན་པ་དེ་ཚེ་ཅིག་ཨེག་ཊིབ་འདྲ་བོ་དེ་བྱེད་དགོས་ཀྱི་འདུག་བ་ཟེར་ཏེ་ཁོ་རང་གིས་དེ་འདྲ་ཡང་གསུངས་སོང་། དེ་བྱེད་དུས་ཙམ་པ་དངོས་གནས་གྲོས་ཚོགས་ར་བ་ཟེར་ཡ་དེ་ཅིག་བསམ་ཚུལ་ག་རེ་ཡོད་པ་ཡིན་ན་དེ་དེ་ག་རང་བསམ་ཚུལ་ཞུ་ཡ་བསམ་ཚུལ་ཡག་ཡིན་ན་སྡུག་ཡིན་ན་གང་ལྟར་དེ་བསམ་ཚུལ་ཞུ་ས་གི་སྡིངས་ཆ་ཆགས་བསྡད་ཡོད་ཙམ་པ་དེ་དེ་ག་རང་རེད་བསམ་གྱི་འདུག་བསམ་ཚུལ་གསུང་དུས་ཙམ་པ་ལ་ད་ང་ཚོ་བར་སྐབས་ད་ཅིག་མཐོང་སྣང་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱི་འཐུས་ནང་ལོགས་ལ་ཅིག་ཤོག་ཁག་འདྲ་བོ་ཞིག་འདུག་ཟེར་འདྲ་བོ་དེ་འདྲ་ཡོང་གི་འདུག་དཔེར་ན་ཕུ་ཐུ་ལགས་སྤྱི་འཐུས་གཞོན་པ་ཅིག་ཡིན་པའི་ཆ་ནས་དཔེར་ན་ཐོག་མར་སྤྱི་འཐུས་ནང་ལོགས་ལ་ཞུགས་པའི་སྐབས་ལ་སོ་སོས་ད་ངས་ཨེ་འདྲ་བྱེད་དགོས་བ་བསམ་པའི་གི་སོ་སོ་སོ་གདེང་ཚོད་དང་ཡིད་ཆེས་ཅིག་ཡོད་རེད་བ། ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཕེབས་ཚར་བའི་གཞུག་གུ་ལ་སོ་སོས་ཀྱི་སྔོན་མ་ད་ཅིག་འཆར་གཞི་དང་བསམ་བློ་བཏང་སྟངས་དང་དེ་འདྲས་ཀྱི་ཐོག་ནས་གང་བསམ་པ་ནང་བཞིན་གནང་ཐུབ་ཀྱི་འདུག་ད་ང་རང་འདྲ་བོ་ཅིག་ད་ཐོག་མ་ནས་ནི་ཅིག་དམ་བཅའ་བརྟན་པོ་ཅིག་ག་རེ་ཡོད་ཟེར་ན། ལས་དོན་ག་རེ་བྱས་པ་ཡིན་ན་ཡང་ནི་ཅིག་དྲང་པོ་དྲང་བཞག་བྱེད་ཡ་དང་ཨ་ནི་ལས་རྒྱུ་འབྲས་དང་མཐུན་པ་གང་ལྟར་སོ་སོ་གི་ག་རེ་བྱས་པ་ཡིན་ན་ཡང་ཅིག་གནོང་འགྱོད་མེད་པ་ལས་ཀ་བྱེད་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་ཡོད་ལ། ཨ་ནི་སོ་སོ་སུ་ཡིན་པ་དེ་ཨ་ནི་དེ་ག་རང་སྟོན་འགྲོ་ཡ་གི་མ་གཏོགས་ཅིག་འཁྲབ་སྟོན་འདྲ་བོ་དང་དེ་འདྲའི་བྱེད་ཡ་མ་ཡིན་པའི་ཐོག་ནས་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་སོང་ལ། ཨ་ནི་ཐོག་མའི་གི་དམ་བཅའ་དེ་ག་རང་རེད་ལ། ཨ་ནི་ད་ལྟའི་ཆ་ལ་ཆ་མཚོན་པ་ཡིན་ན་ཡང་གནད་དོན་ག་རེ་ཞིག་སྒང་ལ་གཏུགས་པ་ཡིན་ན་ཡང་སོ་སོ་དྲང་པོ་དྲང་བཞག་དེ་ག་རང་སྒང་ལ་འགྲོ་བསྡད་ཡ་གི་གནས་སྟངས་ཆགས་བསྡད་ཡོད། ལགས་འདི་གསུང་དུས་ཙམ་པ་ལ་ད་ང་ཚོ་ཉེ་བའི་གི་གནས་སྟངས་ཅིག་དྲན་གསོ་ཞུས་པ་ཡིན་ན་ཁ་ས་མི་མང་ནང་ལོགས་ལ་དྲི་བ་འདི་ཡང་ཡང་ཕེབས་སོང་། ཁ་སང་ང་ཚོ་ཕྱི་ཟླ་9་པའི་གྲོས་ཚོགས་འདི་མུ་མཐུད་ནས་ཚོགས་མ་ཐུབ་པའི་གནས་སྟངས། གནས་སྟངས་འདིའི་ཐོག་ལ་ཕུ་ཐུ་ལགས་དེ་དུས་ཙམ་པ་ལ་ཕལ་ཆེར་གྲོས་ཚོགས་ནས་ད་མར་ཕྱི་ལོགས་ལ་ཐོན་མཁན་གྲངས་ཡོད་རེད་བ། འདི་ཐག་གཅོད་དེ་ག་རེ་བྱས་ནས་གནང་བས། སྤྱིར་བཏང་སྤྱི་འཐུས་མང་ཆེ་བ་ཅིག་གལ་སྲིད་དེ་འདྲ་ཡིན་གནས་སྟངས་དེ་འདྲ་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ར་བ་ནང་བསྡད་ཐུབ་ཀྱི་མ་རེད་ད་ཟེར་ཡག་གི་བཀའ་མོལ་དེ་ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་ནང་ལོགས་ནས་བྱུང་ཡོད་རེད། ཡིན་ན་མཐའ་མ་དེ་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ལག་བསྟར་སྒང་ལ་འགྲོ་དུས་ཙམ་པ་ཨ་ནི་ད་རྣམ་པ་ཚང་མ་གིས་གཟིགས་ཀྱི་ཡོད་རེད་བ། ལགས་སོ། ཕུ་ཐུ་ལགས་ང་ཚོ་གཞུག་གུ་བཀའ་མོལ་ཞུ་དགོས་རེད། ལགས་སོ་ལགས་སོ། གཞུག་གུ་ལང་ཀ་ལ་ད་ཞོགས་ཇ་མཆོད་ཡོད་རེད། ལགས་སོ་ཕུ་ཐུ་ལགས། ཨ་ནི་ད་ཁ་སང་ང་ཚོ་བཀའ་མོལ་ཐུང་ཐུང་ཅིག་བྱུང་བ་རེད། ཨ་ནི་ཁ་སང་ཉིན་གུང་དི་མ་པུར་ལ་འབྱོར། དེ་ནས་བོད་པའི་ཁྲོམ་ས་ཁག་ལ་ཕེབས་ཏེ་དེ་ནས་ཉིན་གུང་རྒྱབ་ལ་ད་ལྟ་མུ་མཐུད་ནས་སློབ་ཕྲུག་ཚོ་ཐུག་འཕྲད་ཅིག་གནང་སོང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ད་ལྟ་རྟ་དབང་རེད། བསྟན་འཛིན་སྒང་རེད། དེའི་གནས་སྟངས་དང་ཡང་ད་ལྟ་དི་མ་པུར་གནས་སྟངས་དེ་ཚོ་ཏོག་ཙམ་འདྲ་གི་མ་རེད་བ། དེ་ལ་གཟིགས་ཚུལ་འདྲ་ག་འདྲ་བྱུང་སོང་། ལགས། ད་དི་མ་པུར་ས་གནས་འདྲ་བོ་ཞིག་སོང་ན་ཕལ་ཆེ་བ་དེ་ནི་ཚོང་པ་ཚོང་ལས་ཀྱི་ལས་དོན་གཉེར་བསྡད་མཁན་གྱི་དེ་འདྲའི་རྐྱང་རྐྱང་ཆགས་བསྡད་ཤག་དེ་ནས་ས་གནས་འདི་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་བོད་པའི་སྐད་ཡིག་དེ་ཧ་ཅང་གི་གལ་ཆེན་པོ་ཞིག་ལ་བརྩིས་ནས་ད་ཨ་ནི་སློབ་ཕྲུག་ཡང་མང་པོ་ཞིག་འདུག་ཨ་ནི་ནམ་རྒྱུན་ཁོ་རང་ཚོ་འཆར་ཅན་གྱི་བོད་ཡིག་གི་འཛིན་གྲྭ་ཚོགས་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཁ་སང་དེ་རིང་འདྲ་བོ་ཡིན་ན་ཡང་དགེ་རྒན་གྱི་དཀའ་ངལ་འཕྲད་ཀྱི་གནས་སྟངས་ཅིག་ཆགས་བསྡད་ཤག་ད་གང་ལྟར་ས་གནས་ཀྱི་གནད་ཡོད་མི་སྣ་མང་པོ་ཞིག་གིས་བོད་པའི་གི་སྐད་ཡིག་གི་ཁོ་རང་ཚོ་གི་སློབ་ཁྲིད་བྱེད་ཀྱི་ཡོད་རེད་བ། དེ་ཚོ་སྒང་ལ་དཔེ་གལ་ཆེན་པོ་བརྩིས་ནས་ད་དེ་དང་འབྲེལ་བའི་གི་བདེ་སྡུག་མང་པོ་ཞིག་ཁ་སང་བཀའ་མོལ་བྱུང་སོང་། ད་དེ་ཚོ་དོ་སྣང་བྱེད་ཡོང་དུས་ཙམ་པ་ནི་ཁོ་རང་ཁོང་རྣམ་པ་ཚོ་སྐད་ཡིག་ལ་དོ་སྣང་བྱེད་སྟངས་ལྟ་ཡོང་དུས་ཙམ་པ་ད་ས་གནས་གཞན་པ་ལས་ལྷག་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་ད་ང་རང་ཚོ་སྐད་ཡིག་དེ་མེད་པ་མ་ཆགས་ཆེད་དུ་དུས་སུ་དགོངས་པ་ཆེན་པོ་བཞེས་ཀྱི་འདུག་བསམ་པ་གི་དེ་འདྲའི་གི་ཚོར་བ་ཆེན་པོ་གཅིག་བྱུང་། གནད་དོན་གཉིས་པ་དེ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཀྱི་འོག་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ཆ་ཤས་བཞེས་མཁན་འདྲ་བོ་ཡིན་རྒྱུ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཁོ་རང་ཚོ་ས་གནས་ལ་ཨ་ནི་མི་མང་ཕལ་ཆེར་100%གི་ལས་གཞི་དེ་གི་ནང་ལོགས་ནས་ཆ་ཤས་ལེན་གྱི་འདུག་དེ་བྱེད་དུས་ཙམ་པ་དེ་ཚོ་ཧ་ལས་པ་གི་དཔེ་ཡག་པོ་འདྲ་བོ་ཅིག་མཐོང་སོང་། ཕུ་ཐུ་ལགས་ད་ལྟ་དེ་སློབ་གྲྭ་དེའི་སྐོར་ལ་གསུངས་དུས་དཔེར་ན་ད་ལྟ་ཁོང་ཚོ་དེ་ལ་ཡོད་རྒྱུ་སློབ་གྲྭ་དེ་ཡིན་ན། ད་དགེ་རྒན་གྱི་གསོལ་ཕོགས་རེད། ད་ག་ནང་བཞིན་ཚང་མ་ཁོ་རང་ཚོ་རང་གིས་དེ་གྲ་སྒྲིག་གནང་འགྲོ་གི་འདུག་ དཔེར་ན་ཁོང་ཚོས་ཀྱི་ད་ལྟ་གཅིག་གསུང་ཡ་ལ་སྔོན་མ་ད་ལྟ་མ་གི་ཤེས་རིག་ལས་ཁུངས་ལ་འབྲེལ་བ་ཅིག་ཞུ་ཡ་ཞུས་ཡིན་ཟེར་རེད། ད་ད་ལྟ་ཞུས་ནས་གང་ཡོང་གི་མི་འདུག་ད་ང་ཚོ་ཞུ་གི་མེད་ཟེར་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་འདུག་ད་ཁོང་རྣམ་པ་ཚོ་ག་རེ་གསུངས་འདུག་ཟེར་ན། ད་སྔ་མ་ནས་སྤྱི་འཐུས་རྣམ་པ་ཚོ་འདི་ལ་ས་གནས་ལ་ནི་ཕེབས་དེ་ཡིན་ན་རེད། དེ་ག་ནང་བཞིན་གི་ད་ཤེས་རིག་ལས་ཁུངས་ཡིན་ན་རེད། གང་ལྟར་ཁོ་རང་ཚོ་ཅིག་བོད་ཡིག་དགེ་རྒན་ཡོད་རེད། དེ་ལ་ཨ་ནི་གསོག་ཕོགས་དེ་གནང་རོགས་ཟེར་ནས་ད་འདུག་སེ་ཞུས་ཤག་དེ་ག་ནང་བཞིན་གི་ད་བོད་ཡིག་དགེ་རྒན་གྱི་དགོས་ཡ་སྒང་ལ་ནི་གང་ལྟར་ཁོ་རང་ས་གནས་གི་སྐུ་ལས་མང་པོ་ཅིག་བསྐྱོན་ཤག་ཡིན་ན་ད་ལྟ་བར་དུ་ནི་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཅིག་ཁོ་རང་ཚོ་ལ་ཅིག་མཐུན་འགྱུར་གནང་ཡ་འདྲ་བོ་དང་ཨ་ནི་དེ་འདྲའི་གང་ཡང་བྱས་མི་འདུག་དེ་བྱས་ཏེ་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ཨ་ནི་དགེ་རྒན་གྱི་གླ་ཕོགས་ཡིན་ན་ཡང་ཨ་ནི་ཁོ་རང་ཚོ་ས་གནས་རང་གི་དངུལ་བསྡུ་ནས་ད་ཨ་ནི་དེ་འདྲའི་ཟིག་བཏང་གི་ཡོད་ཟེར་དེ་འདྲའི་གསུང་གི་འདུག་དེ་བྱས་དུས་ཙམ་པ་ཨ་ནི་ད་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་ཁོ་རང་ཚོ་རང་གི་མ་སྐུལ་དང་བླངས་ཀྱི་ཐོག་ནས་དེ་འདྲའི་བྱེད་ཡ་དེ་ཧ་ལས་པ་གི་ཡག་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་ལྷག་པར་དུ་ད་ལྟའི་ཆ་ལ་ང་རང་ཚོ་སྐད་ཡིག་གི་གནས་སྟངས་དེ་ཛ་དྲག་ཅིག་ཆགས་དུས་ཙམ་པ་ཨ་ནི་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་ཡང་ཨ་ནི་དེ་ལ་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལན་ངེད་གཉིས་ང་དང་ཕྱག་སྦྲེལ་སྤྱི་འཐུས་ངེད་གཉིས་ཡིན་ན་ཡང་ཨ་ནི་སྙན་ཐོ་ནང་ནས་འཁོད་ནས་ད་ཨ་ནི་ཤེས་རིག་ལས་ཁུངས་འབྲེལ་ཡོད་དེ་ཚོ་ལ་ཨ་ནི་དེ་ཏན་ཏན་ཅིག་དེ་སྒང་ལ་ཅིག་དོ་སྣང་སྤྲད་ཡ་ཡོད་ཅིག་ཅིག་འདུག་སེ་ཞུ་ཡ་ཡིན། དཔེར་ན་ཕུ་ཐུ་ལགས་བོད་ནས་ཕེབས་ཀྱོག་ཅིག་རེད། བོད་ནས་ཕེབས། དེ་ནས་རྒྱ་གར་ནང་ལ་སློབ་སྦྱོང་གནང་། དེ་ནས་ད་ཉེ་བའི་གི་ལས་ཀ་དེ་གསར་འགོད་པ་གནང་རེད། གསར་འགོད་པའི་གཞུག་གུ་ལ་སྤྱི་འཐུས་ཕེབས་རོགས། དཔེར་ན་གསར་འགོད་པ་བྱས་པ་འདི་གིས་སོ་སོ་ད་ལྟ་སྤྱི་འཐུས་བྱེད་པའི་སྐབས་ལ་ཡ་ཕན་ཐོགས་ར་བྱུང་སོང་། ཕན་ཐོགས་ད་བྱུང་ཡིན་པ་རེད་བསམ་འདུག་གང་ཡིན་ཟེར་ན་ད་གསར་འགོད་པ་བྱས་པའི་རིང་ལ་དེ་ནས་གནས་ཚུལ་མང་པོ་ཅིག་སྒང་ལ་དོ་སྣང་སྤྲད་བསྡད་ཡོད་རེད། དོ་སྣང་སྤྲད་པ་དེ་བཀའ་དྲིན་ལ་བརྟེན་ནས་ནི་སོ་སོ་གི་མཐོང་རྒྱ་ཡིན་ན་རེད། ཐོས་རྒྱ་ཡིན་ན་རེད། དེ་ཚོ་ལ་ཏན་ཏན་ཕན་ཐོགས་སོང་བསམ་འདུག་ད་ལྟ་ཞོགས་ཀའི་ཆུ་ཚོད་ཕལ་ཆེར་6་པ་ལ་དེ་ནས་ཡར་ཐོན་ཀོ་ཧི་མ་ས་གནས་བོད་པ་ཚོ་ཐུག་འཕྲད་གནང་པ་རེད། ཨ་ནི་ད་ལྟ་ང་ཚོ་མོ་ཊ་ནང་ལོགས་ལ་བཀའ་མོལ་གང་འཚམ་ཅིག་ཞུ་ཡས་བྱུང་པ་རེད། ད་དེ་ནས་ཡ་གི་ལ་གནམ་གཤིས་གནས་སྟངས་དང་དེ་འདྲའི་ཐོག་ནས་ང་ཚོ་ཏག་ཏག་བྱུང་མ་སོང་། ད་ད་ལྟ་ཕྱོགས་བསྡོམས་ཀྱི་ཚུལ་དུ་ཕུ་ཐུ་ལགས་ད་ཡ་གི་སྤྱི་བཏང་ད་ལྟ་ཀོ་ཧི་མ་ནང་ལོགས་ལ་ད་ལྟ་རྣམ་པ་ཚོ་ཡ་གི་བོད་པ་ཚོ་མཉམ་དུ་ཅིག་ཚོགས་འདུ་ཅིག་ཚོགས་གནང་སོང་། ཁོང་རྣམ་པ་ཚོའི་གི་གནས་སྟངས་རེད། ཡང་ཁོང་ཚོའི་གི་ཅིག་བདེ་སྡུག་འདྲ་བོ་ག་རེ་ཞུས་གནང་གི་འདུག་ང་ཚོ་འདི་ཀོ་ཧི་མ་ལ་ཕྱིན། ཨ་ནི་ས་གནས་དེ་ལ་མི་ཚང་ལྔ་འདུག་ཨ་ནི་མི་གྲངས་ཕལ་ཆེར་10་ཙམ་ཡོད་ས་རེད། ཁོ་རང་ཚོ་གི་འཚོ་རྟེན་དེ་ཚོང་ལས་ཡིན་པ་སོང་ཙང་ཨ་ནི་ཚོང་ལས་དེ་ཡང་གྱོན་ཆས་རིགས་དེ་འདྲ་བཙོང་གི་འདུག་ད་ལྟའི་ཆ་ལ་ཨ་ནི་མང་པོ་ཅིག་གི་དྲ་ལམ་བརྒྱུད་ནས་ད་ཨ་ནི་ཅ་ལག་ཉོ་མཁན་མང་པོ་ཅིག་ཆགས་ཡོད་དུས་ཙམ་པ་དེ་ནས་ཁོ་རང་ཚོ་གི་ཚོང་དེ་ལ་ཡང་ཤུགས་རྐྱེན་ཐེབས་བྱས་ནས་དེ་ནས་ཚོང་གནས་སྟངས་དེ་ཏོག་ཙམ་སྐྱོ་རུ་ཕྱིན་པ་རྒྱུ་མཚན་ལ་བརྟེན་ནས་ད་ལྟའི་ཆ་ལ་མི་ཚང་མང་པོ་ཅིག་ཨ་ནི་བོད་ཨིན་དྲ་ན་ག་འོ་དེ་ལ་ཕར་ཕྱིན་པ་རེད་ཟེར་ཡ་དེ་འདྲའི་གི་སྤྱི་ཡོངས་ཀྱི་གནས་སྟངས་འདྲ་བོ་ཞིག་དེ་འདྲ་ཞིག་རེད་འདུག་ལགས་སོ། དེ་ལ་ཡང་ཁོང་ཚོས་ཀྱི་བདེ་སྡུག་དེ་འདྲ་གང་ཞུས་གནང་གི་འདུག་ད་སྤྱིར་བཏང་བདེ་སྡུག་ཞུ་ཡག་གི་སྐོར་ལ་ད་མང་པོ་ཅིག་འདུག་ཅིག་ས་གནས་གཞན་པ་དང་ཅིག་གཅིག་མཚུངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་དཔེ་མཚོན་ཞིག་ཞུས་པ་ཡིན་ན་དེ་སྔོན་ས་ཁང་མེད་མཁན་དེ་ཚོ་ནི་ཐོ་བཀོད་ཤོག་ཟེར་ནས་དེ་འདྲ་ཅིག་ཞུས་སོང་ཟེར་ནས་ཁོ་ཚོ་མི་ཚང་ཕལ་ཆེར་ལྔ་དྲུག་ཅིག་དེ་འདྲའི་ཡར་ལ་ཐོ་སྤྲད། ཨ་ནི་གཞུག་གུ་ད་དངོས་གནས་ཡིན་མིན་དེ་འདྲའི་ཞིབ་འཇུག་ཅིག་སླེབས་སོང་ཟེར། ཨ་ནི་དེ་གཞུག་གུ་ནས་འགྱུར་བཅོས་བྱེད་མཁན་ཅི་ཡང་མི་འདུག་ཨ་ནི་གནས་སྟངས་དེ་ཚོ་ག་འདྲ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་དམིགས་བསལ་གྱི་ཀོ་ཧི་མ་གི་ས་གནས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། མཚམས་མཚམས་མེའོ་གི་ཁྱབ་ཁོངས་འོག་ཚུད་པའི་བཟོ་འདྲ་བོ། མཚམས་མཚམས་ཤི་ལོང་གི་ཁྱབ་ཁོངས་འོག་ལ་ཚུད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་གསལ་ཁ་མེད་པའི་གི་དཀའ་ངལ་འདྲ་བོ་ཅིག་འདུག་བསམ་གི་འདུག་དཔེར་ན་ད་ལན་ང་ཚོ་ཕྱོགས་བསྐྱོད་བྱེད་དུས་ཙམ་པ་ད་དཔེར་ན་ལྡི་མ་པུར་དང་ནི་ཀོ་ཧི་མ་དེ་ཚོ་དངོས་གནས་བྱས་ན་ནི་ནང་སྲིད་གི་འོག་ནས་ནི་ས་གནས་འགོ་འཛིན་བརྒྱུད་ནས་ད་དེ་ཧ་གོ་དགོས་རེད། དེ་ཡིན་ན་ང་ཚོ་འདིར་བཅར་ཡ་དེ་ཚོ་སྒང་ལ་ནི་ཁོ་རང་ཚོ་ཧ་གོ་མི་འདུག་དེ་བྱེད་དུས་ཙམ་པ་ནི་ང་ཚོ་ནང་སྲིད་ལས་ཁུངས་བརྒྱུད་ནས་ས་གནས་འགོ་འཛིན་དེ་བར་ལོགས་ལ་དེ་འབྲེལ་བ་ཆད་བསྡད་ཡོད་པའི་གནས་སྟངས་དེ་འདྲ་འདྲ་བོ་ཅིག་མཐོང་སོང་། ལགས་སོ། ཕུ་ཐུ་ལགས། ད་དེ་ནས་ངས་དེ་ཅིག་བཀའ་འདྲི་ཞུ། ད་ད་ཅི་ང་ཚོ་མོ་ཊ་ནང་ལ་འགྲོ་དུས་ཁྱུག་ཙམ་ཆད་པ་རེད། ཕུ་ཐུ་ལགས་བོད་ནས་ཕེབས་ཀྱོག་རེད། བོད་ནས་ཕེབས་ཏེ་སློབ་སྦྱོང་བྱས། ད་ད་ལྟ་སྤྱི་འཐུས་ཅིག་ཕྱག་ལས་གནང་དུས་དམིགས་བསལ་གདོང་ལེན་བྱེད་དགོས་ཡ་དེ་འདྲ་ཡོང་གི་འདུག་ད་ང་འདྲ་བོ་བྱས་ན་དམིགས་བསལ་ནང་མི་དང་ནི་འབྲེལ་བ་མ་བྱུང་ནས་ལོ་དཔེ་མང་པོ་ཡིན། ནི་དེ་སྔོན་ང་རང་སྡེ་བ་ནས་བྱས་ལས་ཀ་བྱས་དེ་འདྲ་བྱེད་དུས་ཙམ་པ་ནི་ནང་དང་འབྲེལ་བ་རྦད་དེ་ཆད་ནས་ད་ནི་སུ་གང་ཅིག་མཉམ་དུ་འབྲེལ་བ་མེད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། དམིགས་བསལ་གདོང་ལེན་བྱེད་དགོས་ཡ་དེ་འདྲ་ཡོང་གི་འདུག་དམིགས་བསལ་གྱི་དཀའ་ངལ་འདྲ་བོ་ད་གང་ཡང་འཕྲད་ཀྱི་མི་འདུག་བསམ་གི་འདུག་ལགས་ལགས། ལགས་སོ། ཕུ་ཐུ་ལགས། ད་དེ་ནས་ངས་དེ་ཅིག་བཀའ་འདྲི་ཞུ། ད་ང་ཚོ་ བོད་ནང་ལོགས་ལ་ཡོད་པའི་བོད་མི་དེ་ཚོ་ད་ང་ཚོའི་གི་འཐབ་རྩོད་ཀྱི་མ་རྩ་གཙོ་བོ་དེ་ཡིན་ཟེར་བྱས་ནས་ང་ཚོ་ཡོངས་གྲགས་གསུངས་བཞུགས་ཡོད་ར། ད་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་བོད་པ་སྤྱི་རེད། ལྷག་པར་དུ་ད་ཕུ་ཐུ་ལ་ཡིན་པ་ཡིན་ན་སྤྱི་འཐུས། དེ་ཡང་སྤྱི་འཐུས་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་གི་མངོན་འདོད་ཐོག་ལ་ཡ་ད་ཅིག་སོ་སོའི་གི་ནུས་པ་ག་ཚོད་སྟོན་ཐུབ་ཀྱི་འདུག་ད་བོད་མི་གི་མངོན་འདོད་ཐོག་ལ་ཅིག་ནུས་པ་ག་ཚོད་བཏོན་ཏེ་ཐུབ་ཀྱི་འདུག་ཟེར་དུས་ཙམ་པ་ད་དེ་སྐད་ལོག་མ་སོང་ན་བཀྱག་ནས་བཤད་དགོས་དུས་ཙམ་པ་དེ་བཤད་ཁག་པོ་འདྲ་བོ་ཞིག་འདུག་བསམ་གྱི་འདུག་ཡིན་ན་ད་སོ་སོའི་ངོས་ནས་ཅིག་འཇོན་ཚོད་ནུས་ཚོད་དང་ལྷག་བསམ་རྣམ་དག་གི་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ད་ཅིག་གང་ཐུབ་ཐུབ་ཀྱི་ཅིག་དཀའ་ལས་བརྒྱབ་བསྡད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད། ལགས་སོ་ཕུ་ཐུ་ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ། ད་ལྟ་ཁ་སང་ཚེས་25་ནས་འགོ་བཙུགས་བྱས་ནས་ད་ཤི་ལོང་རེད། དེ་ནས་མོན་རྟ་དབང་ཁུལ་ལ་ཕེབས་པ་རེད། ས་གནས་མང་པོ་ཅིག་ཕེབས་རེད། ད་ཕལ་ཆེར་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད་བ། དི་མ་པུར་དང་ཀོ་ཧི་མ་དེ་ཚར། ད་དེ་ནས་ཕར་ལོག་ཕེབས་ཀྱི་ཡོད་རེད། སྤྱི་ཡོངས་ནས་ད་ད་ལྟ་འདི་ནང་ལོགས་ལ་དོ་སྣང་བྱེད་དགོས་ཡ་འདྲ་བོ་དེ་འདྲ་ག་རེ་འདུག་སྤྱིར་བཏང་ད་ད་ལྟ་བར་དུ་སྤྱི་ཟླ་11་གི་ཚེས་པ་25་ནས་བྱས་ནས་ད་དེ་རིང་བར་དུ་ཨ་ནི་ད་གཞིས་ཆགས་ཁག་མང་པོ་ཅིག་ལ་ཕྱིན་པ་རེད། ཨ་ནི་དེ་ནང་ལོགས་ནས་བསྟན་འཛིན་སྒང་གཞིས་ཆགས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཁྱབ་ཁོངས་ཀྱི་ནང་ལོགས་ནས་གན་ཆི་ཟེར་ཡ་དང་སྡེ་རང་ཟེར་ཡ་དང་ཨ་ནི་བམ་དེ་ལ་ཟེར་ཡ་དང་ཨ་ནི་མོན་རྟ་དབང་དང་སྤྲེལ་སྒར་དང་ཨིན་དྲ་ནཱག་འོ་དེ་འདྲ་བྱས་དུས་ཙམ་པ་ས་གནས་ཁག་དྲུག་ཙམ་ཅིག་ཆགས་བསྡད་ཤག་དེ་བྱས་དུས་ཙམ་པ་ད་ཁ་སང་འགྲོ་དུས་ཙམ་པ་མི་མང་ཡིན་ན་ཡང་དེ་སྒང་ལ་བློ་འཚབ་འདྲ་བོ་བྱེད་ཀྱི་འདུག་ང་ཚོ་བསྟན་འཛིན་སྒང་ས་གནས་འགོ་འཛིན་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་ཅིག་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་མགོ་ཚོས་མཁན་དང་ཨ་ནི་ལས་དོན་ཧུར་ཐག་བྱེད་ཐུབ་མཁན་དང་ཨ་ནི་མི་མང་གི་ཆེ་མཐོང་ཡོང་མཁན་དེ་འདྲའི་གང་ཟག་ཅིག་བསྐོ་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་ནས་མི་མང་གི་དེ་འདྲའི་ཞུ་མཁན་འདུག་ད་དེ་ང་རང་ཡིན་ན་ཡང་ད་ཅིག་མི་མང་གི་བསམ་ཚུལ་ལ་ཉན་དུས་བསམ་བློ་གཏོང་དུས་དེ་ཧ་ཅང་གལ་ཆེན་པོ་ཞིག་རེད་འདུག་བསམ་གྱི་འདུག་ཕུ་ཐུ་ལགས། དུས་རྒྱུན་ད་སོ་སོའི་ལྟ་གྲུབ་དང་སྲིད་བྱུས་ལངས་ཕྱོགས་དེ་རང་བཙན་ཆགས་བསྡད་ཀྱི་ཡོད་རེད། ཉེ་ཆར་རྒྱལ་ས་ལྡི་ལི་ལ་རྣམ་པ་ཚོ་རང་བཙན་ཚོགས་འདུ་ཅིག་ཚོགས་པ་རེད། སོང་ཙང་ཡང་ཕུ་ཐུ་ལགས་ད་ལྟ་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་གྲོས་ཚོགས་ནང་ལོགས་ལ་ཕུ་ཐུ་ལགས་ཡང་འདི་ཚོར་གྱི་འདུག་གྲངས་ཉུང་འདྲ་བོ་ཅིག་ཚོར་གྱི་འདུག་ད་རང་བཙན་གྱི་ལྟ་གྲུབ་འཛིན་མཁན། སྤྱི་ཡོངས་ཀྱི་གནས་སྟངས་ལྟ་འོང་དུས་ཙམ་པ་ང་ཚོ་ད་ལྟའི་ཆ་ལ་ད་རྒྱ་ནག་གི་བྱེད་ཕྱོགས་ཀྱི་ཐད་ལ་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ནས་ཡིན་ནི་ཅིག་ཡག་གི་གང་མཐོང་གི་ཡོད་མ་རེད། རྒྱ་ནག་དེ། ལྷག་པར་དུ་1997་ལོ་ལ་ནི་དབྱིན་ཇི་གི་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱེད་དུས་ཙམ་པ་ནི་སྐབས་དེ་དུས་རྒྱ་ནག་གི་ག་རེ་ཁས་ལེན་ཡོད་རེད་ཟེར་ན། ཧོང་ཀོང་དེ་དེ་སྔོན་དབྱིན་ཇི་གི་འཛིན་སྐྱོང་གང་བྱས་པ་དེ་རང་འཇགས་ལོ་50་རིང་ལ་དུས་སུ་འགྱུར་བ་གཏོང་གི་མེད་ཟེར་ནས་ད་དེ་འདྲ་ཟིག་ཁས་ལེན་ཞུས་ཡོད་རེད། དེ་ཡིན་ན་ཡང་2019་ལོ་ལ་ནི་ཅིག་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ཡིན་ན་རེད། དེ་ག་ནང་བཞིན་གྱི་2020་ལོ་ལ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་འཆར་ཡིན་ན་རེད། དེ་ག་ནང་བཞིན་དེའི་གཞུག་གུ་2021་ལོ་ལ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་བྱེད་ཡ་ད་ལ་སོགས་པ། ད་གང་ལྟར་ཧོང་ཀོང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ནི་རྒྱ་ནག་གི་འོག་ནས་རྦད་དེ་ཐར་ཡ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ཡང་གལ་སྲིད་དབུ་མའི་ལམ་གྱི་ཁྱབ་ཁོངས་འོག་ནས་ནི་རྒྱ་ནག་འོག་ལ་བསྡད་པ་ཡིན་ན་ནི་བསྡད་ས་མེད་པ་དེ་གསལ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ཨ་ནི་ལྷག་པར་དུ་ད་ཉེ་བའི་ཆར་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གི་ལ་དྭགས་ནས་ཨ་ནི་བཀའ་སློབ་ཅིག་གི་ནང་ལོགས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོད་པའི་གཞུག་གུ་ལ་ཨ་ནི་ཁོང་བོད་ལ་ཕེབས་ཡ་དེ་དཀའ་ལས་ཁག་པོ་རེད་ཟེར་ཡ་གི་དེ་འདྲའི་གི་བཀའ་སློབ་ཅིག་གནང་བ་རེད་ལ། ཨ་ནི་ཉེ་ཆར་ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ན་ཡང་འཛམ་གླིང་སྤྱི་གི་འགྱུར་འགྲོས་ཅིག་ཆེན་པོ་ཅིག་མ་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་བོད་རྒྱ་ཞི་མོལ་ཟེར་ཡ་དེ་རེ་བ་སྟོང་ཟད་རེད་ཟེར་ཡ་དང་། དེ་ག་ནང་བཞིན་གྱི་ཨ་ནི་སྐུ་ཚབ་ཟུར་པ་འབའ་བ་སྐལ་བཟང་རྒྱལ་མཚན་ཁོ་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཡང་དེ་ག་རང་སྡོམ་རྒྱག་གི་འདུག་ད་དེ་སྡོམ་རྒྱག་མི་དེ་ཚོ་ཡིན་ན་ཡང་ཅིག་གང་ཟག་ཕལ་པ་དེ་འདྲ་ཙམ་མ་རེད། ཨ་ནི་དེ་ཚོ་ཕྱོགས་ཡོངས་ལྟ་ཡོང་དུས་ཙམ་པ་ཅིག་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་ད་ལྟའི་གི་གཞུང་གི་སྲིད་ཇུས་དེ་ཅིག་འགྱུར་བ་ཅིག་འགྲོ་དགོས་ཡ་གནད་འགག་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་ང་རང་འདྲ་བོ་ཅིག་དེ་འདྲ་ཚོར་གྱི་འདུག་ལ། ཨ་ནི་ད་དེ་སྤྱི་ཡོངས་ཀྱི་གནས་སྟངས་དེ་ཤུགས་ཆེན་པོ་ཆགས་ཡོང་དུས་ཙམ་པ་ཨ་ནི་གྲོས་ཚོགས་ར་བ་ནང་ཡིན་པ་ཡིན་ན་ཡང་ང་རང་ཅིག་ཁེར་རྐྱང་འདྲ་བོ་དང་ཨ་ནི་ཅིག་དེ་འདྲའི་འདྲ་བོ་ཅི་ཡང་ཚོར་གྱི་མི་འདུག་གང་ཡིན་ཟེར་བ་ཡིན་ན་ད་ལྟའི་ཆ་ལ་ང་རང་ཚོ་གནས་སྟངས་ཀྱི་ཨ་ནི་ཅིག་ཁོར་ཡུག་འདྲ་བོ་དེ་ད་དེ་འདྲ་ཅིག་ཆགས་ཡོང་གི་རེད། དཔེར་ན་དེ་འདྲ་གསུངས་དུས་དཔེར་ན་ཕུ་ཐུ་ལ་ད་ང་ཚོ་སྲིད་བྱུས་དང་དེ་ཚོ་འགྱུར་བ་གཏང་དགོས་ཀྱི་ཡོད་ན་ད་གཙོ་ཆེ་ཤོས་ཁྲིམས་བཟོ་ལྷན་ཚོགས་གྲོས་ཚོགས་འཐུས་མི་ཚོ་ཆགས་བསྡད་ཀྱི་ཡོད་རེད་བ། སོང་ཙང་ཡང་ཕུ་ཐུ་ལ་ད་ད་ལྟ་དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་ང་ཚོ་དཔེར་ན་སྲིད་བྱུས་དང་དེ་འདྲའི་ཐོག་ལ་ད་གྲོས་བསྡུར་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་འདུག་བསམ་པ་དགོངས་ཀྱི་ཡོད་ན། བྱས་ཙང་ད་ང་རང་ཚོ་དངོས་གནས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ཨ་ནི་ཟམ་གདོང་རིན་པོ་ཆེ་ཡིན་ན་རེད། སྐུ་ཚབ་ཟུར་པ་ཡིན་ན་རེད། ཁོང་རྣམ་པ་ཚོ་གི་བཀའ་མོལ་དེ་འདྲས་ཀྱི་བྱུང་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་མང་ཚོགས་ཡིན་པ་ཡིན་ན་ཡང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ང་རང་ཚོ་སྲིད་ཇུས་དེ་བསྐྱར་ཞིབ་བྱེད་དགོས་ན་རེད། ཨ་ནི་འགྱུར་བ་གཏོང་དགོས་ན་རེད། དེ་འདྲའི་སྒང་ལ་ལམ་ཁ་དེ་ག་རང་སྒང་ལ་ཅིག་འགྲོ་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་དེ་མ་གཏོགས་ཡང་ང་ཚོ་ཅིག་ ཁུ་སིམ་སིམ་བསྡད་ནས་ཅིག་དབུ་མའི་ལམ་དབུ་མའི་ལམ་ཟེར་རྟག་པར་རེ་དེ་འདྲའི་ལབ་ནས་ད་ནི་སོ་སོ་ནང་ཁུལ་ལ་ཅིག་སྒོ་གདོང་འདྲ་བོ་རྐྱང་རྐྱང་སྤྲད་རེས་བཏང་ནི་དེ་འདྲའི་ཟིག་མུ་མཐུད་བསྡད་བསྡད་པ་ཡིན་ན་ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་ཐད་ལ་ཨ་ནི་ཧ་ཅང་གི་གྱོང་གུད་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ཕུ་ཐུ་ལགས་ད་ལྟ་ས་གནས་ལ་ཕེབས་ཡ་དེ་བོད་པ་ཐུག་འཕྲད་རོ། དེ་གཉིས་ལ་ལྡི་ལི་དེ་བ་ལ་ད་ལྟ་ཡང་ཞུ་སྐུལ་གྱི་གཅིག་ཕེབས་སོང་བསམ་སོང་རོ། རེད་ད། སྤྱིར་བཏང་ང་ཚོ་རྒྱ་གར་དབྱར་དུས་ཀྱི་གྲོས་ཚོགས་དང་དགུན་དུས་ཀྱི་གྲོས་ཚོགས་ག་དུས་ཚོགས་པ་ཡིན་ན་ང་ཚོ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་ཨ་ནི་ཆ་བགོས་བྱས་ནས་ད་ལྡི་ལི་ལ་བཅར་ནས་ད་ནི་རྒྱ་གྲོས་ཚོགས་འཐུས་མི་དེ་ཚོ་གང་མང་མང་ཐུག་ཡག་གི་ཐབས་ཤེས་བྱས། དེ་ག་ནང་བཞིན་ང་རང་ཚོ་བོད་ནང་ལོགས་ཀྱི་ཛ་དྲག་གི་གནས་སྟངས་དེ་ཚོ་ཁོང་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡ་དང་ནི་མུ་མཐུད་ནས་ང་རང་ཚོ་བོད་ཀྱི་རྩ་དོན་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ཡག་གི་དེ་འདྲའི་ཞུ་སྐུལ་གྱི་ལས་འགུལ་དེ་འདྲའི་རིམ་པ་མང་པོ་ཞིག་འགྲོ་བསྡད་ཡོད་རེད། དེ་ག་ནང་བཞིན་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་སྤྱི་འཐུས་རྣམ་པ་ཡིན་ན་ཡང་ཨ་ནི་སྤྱི་འཐུས་ལས་ཡུན་གཅིག་གི་ནང་ལོགས་ལ་ས་བགོས་ཆོག་ཆོག་ཐེངས་མ་གཅིག་འགྲོ་ཆོག་གི་རེད། གནས་སྟངས་དེ་འདྲའི་འདྲ་བོ་ཞིག་རེད། འདི་གསུང་དུས་ཕུ་ཐུ་ལགས་ད་ལྟ་ཁ་སང་ལྡི་ལི་དུ་བ་ལ་ཕེབས་ཏེ་རྒྱ་གར་གྱི་དཔོན་པོ་དེ་ཚོ་ཐུག་བྱས་ཏེ་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཐོག་ནས་ཕེབས་ཀྱི་ཡོད་རེད། རེད་ལ། ཕུ་ཐུ་ལགས་དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་དགོས། དཔེར་ན་ཕུ་ཐུ་ལགས་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ད་མང་ཆེ་ད་ད་ལྟ་སྤྱི་འཐུས་རྒྱུན་ལས་ནང་ནས་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད་བ། ད་ང་ཚོ་དཔེར་ན་ད་ཅིག་ས་གནས་འཚམས་གཟིགས་མེད་པ་དང་དེ་འདྲའི་སྐབས་དེ་བ་ལ་ཡང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡང་མི་མང་ནང་ལོགས་ནས་བདེ་སྡུག་ཞུ་མཁན་དེ་འདྲ་ཡོང་གི་འདུག་ད་སྤྱིར་བཏང་སྤྱི་འཐུས་ཟེར་དུས་ཙམ་པ་ནི་མི་མང་གི་སྐུ་ཚབ་ཆགས་དུས་ཙམ་པ་ནི་མི་མང་དང་འབྲེལ་བ་ནམ་ཞག་རྒྱུན་ལྡན་ནས་ཡོད་ཡོད་པ་རེད་བསམ་གི་འདུག་གནད་དོན་ག་རེ་གང་ཡིན་པ་ཡིན་ན་ཡང་ཅིག་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། དཔེར་ན་ད་ལྟ་ཉེ་བའི་དུས་ཚོད་ལ་ཡང་ཅིག་སོ་སོ་སྒེར་ལ་ཅིག་མི་མང་བདེ་སྡུག་ཞུ་མཁན་དེ་འདྲའི་གང་ཡོང་སོང་གནད་དོན་འགྲོ། སྤྱི་འཐུས་ཟེར་དུས་ཙམ་པ་ནི་གཞུང་མང་གཉིས་ཆ་གི་བར་ལོགས་གི་ཟམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ནི་མང་པོ་ཅིག་གིས་ཡང་ཅིག་ཁ་ཐུག་གཞུང་ལ་བསྙབ་མ་ཐུབ་པ་ཙམ་པ་ནི་སྤྱི་འཐུས་ལ་འབྲེལ་བ་བྱས་ཡང་ཅིག་ལམ་སྟོན་ཟེར་ན་ཟེར་དགོས་རེད། ག་རེ་ལབ་དགོས་རེད། གང་ལྟར་ག་འདྲ་ག་འདྲ་བྱས་ན་ཡག་ས་རེད་ཟེར་ཡ་འདྲ་བོ་དེ་འདྲའི་མཚོན་པའི་གི་ཅིག་སྐད་ཆ་དྲི་ཡ་འདྲ་བོ་དང་ནི་དེ་འདྲའི་འདྲ་བོ་ཡོད་རེད་ཨང་། སྤྱིར་བཏང་ནམ་རྒྱུན་ད་ཅིག་རྒྱུན་ལས་ཀྱི་ལས་ཁུངས་ད་ཉི་མ་རྟག་པར་ཕེབས་དགོས་ཀྱི་ཡོད་རེད་བ། ཡང་གུང་སེང་དང་དེ་འདྲའི་སྐབས་ལ་སོ་སོ་སྒེར་གྱི་དུས་ཚོད་འགྲོ་ག་འདྲ་ཞིག་བཏང་གི་ཡོད། ཟླ་དགུ་ཞིག་ཡོད་རེད་ད་ཞག་ཞིག་འགྲོ་སོང་རེད། ཨ་ཡོ། ད་འགྲིག་སོང་མ་རེད་གོ། ཕུ་ཐུ་ལགས་དེ་ངས་མཇུག་བསྡུ་དགོས་ར། ད་ད་ལྟ་ང་ཚོ་བར་སྐབས་ནས་དཀའ་ངལ་མང་པོ་འཕྲད་རེད། ད་སྤྱི་ཟླ་12ནང་ལོགས་ལ་གྲོས་ཚོགས་ཚོགས་དགོས་ལབ་ནས་ཚོགས་བརྡ་བཏང་གྲུབ་པ་རེད་བ། རེད་ཨང་། ད་ཕུ་ཐུ་ལགས་ཀྱིས་བྱས་ན་ད་རེས་དེ་ཚོགས་ཐུབ་ཀྱི་རེད་པས། ཚོགས་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་སྔོན་ང་ཚོ་སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ནས་ཨ་ནི་སྤྱི་འཐུས་རྒྱུན་ལས་11པོ་དེ། དེ་ཡང་ཆོལ་ཁ་དབྱེ་མེད་དང་ཨ་ནི་ཆོས་བརྒྱུད་དབྱེ་མེད་ཀྱི་ཐོག་ནས་སྤྱི་མོས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་གྲོས་ཚོགས་ཚོགས་དུས་དྲུག་པ་གི་མཇུག་དེ་སྤྱི་ཟླ་12ཀྱི་ཚེས་པ་25ནས་29བར་དུ་ཚོགས་དགོས་ཀྱི་འདུག་ཟེར་ནས་སྤྱི་མོས་སྒང་ལ་དུས་སུ་གཏན་འབེབས་བྱེད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་དེ་ཡིན་གཅིག་མིན་གཉིས་ཚོགས་ཐུབ་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་ཚོགས་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱི་མོས་རེད་མང་མོས་རེད། སྤྱི་མོས་རང་རེད། སྤྱི་མོས་རེད་ལ། ལགས་སོ་ཕུ་ཐུ་ལགས། ད་སྤྱི་ཟླ་12དེ་ཚོགས་གྲུབ་པ་ཡིན་ན་ད་དེ་ནས་མར་གནད་འགག་གཅིག་དེ་སྤྱི་ཟླ་3པའི་གྲོས་ཚོགས་དེ་ཆགས་བསྡད་ཀྱི་ཡོད་རེད་བ། གྲོས་ཚོགས་ཀྱི་ལས་ཉིན་ཡིན་ནའི་མང་བ་བཞག་ཡོད་རེད། ཕུ་ཐུ་ལགས་ད་ད་ང་ཚོ་བར་སྐབས་དཀའ་ངལ་མང་པོ་ཞིག་འཕྲད་རེད། ད་སྤྱི་ཟླ་3པའི་གྲོས་ཚོགས་ནང་ལོགས་ལ་རེ་བ་འདྲ་བོ་ག་ཚོད་གཟིགས་ཀྱི་འདུག་ད་མི་མང་ནང་ལོགས་ལ་འདི་བསམ་ཚུལ་ཤུགས་ཆེན་པོ་འདུག་ཁ་སང་ད་ལྟ་གསུང་བཤད་གནང་པའི་སྐབས་ལ་ཕུ་ཐུ་ལགས་འགྲེལ་བཤད་ཁྱུག་ཅིག་བསྐྱོན་སོང་། ད་མང་པོ་ཅིག་སྤྱི་ཟླ་3པའི་ནང་ལོགས་ལ་ང་ཚོ་ད་ལས་དོན་སྒྲུབ་ཐུབ་ཡས་ཀྱི་རེ་བ་འདྲ་བོ་ཅིག་ད་སྤྱི་ཟླ་3པ་དེ་ཚོགས་དུས་ཉི་མ་15གཏན་འབེབས་བྱས་ཡོད་རེད། ཉི་མ་15གཏན་འབེབས་བྱེད་དགོས་ཡག་རྒྱུ་མཚན་དེ་ཨ་ནི་ང་རང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཆ་ཚང་དེ་སྤྱི་ཟླ་3པ་ནང་ལ་དུས་སུ་འགྲོ་དགོས་ཀྱི་ཡོད་རེད། ད་ཁྲིམས་སྒྲིག་བསྐྱར་བཅོས་ཀྱི་གྲུབ་འབྲས་དེ་ག་འདྲ་ཡོང་ས་རེད་ཟེར་ནས་ད་ལྟ་ནས་ཞུ་ཐུབ་ཀྱི་མ་རེད་བསམ་འདུག་གང་ཡིན་ཟེར་ན་ཨ་ནི་དེ་ཡོང་རྒྱུ་ལྡན་པའི་གི་གནས་སྟངས་ཅིག་ཆགས་དུས་ཙམ་པ་ཨ་ནི་སྐབས་དེའི་ཚེ་ལ་ལྟ་དགོས་ཀྱི་རེད་མ་གཏོགས་ད་ལྟ་ནས་ཅིག་ཐག་བཅད་ནས་བཤད་ཐུབ་ཡ་འདྲ་བོ་ཞིག་རེད་མི་འདུག་བསམ་འདུག་ཕུ་ཐུ་ལགས་རེ་བ་འདྲ་བོ་ག་འདྲ་བྱས་རེ་བ། ངའི་རེ་བ་བཟང་པོ་ཡོད། ལགས་ལགས་སོ་ཕུ་ཐུ་ལགས་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།